our cause. May I request you to be on the stage, sir, please? Good afternoon. Thank you, Tashi Delek. Before I get started, I just want to say it's always an honor for me to be here. I've been coming here for 7 years now. Every time I come, I learn something new about the culture, and I see the evolution of this facility and what a great thing it's become, and I come to appreciate new aspects every time. Today, I've come to appreciate the air conditioning in here today, so thank you for that. Now, it's truly a wonderful occasion to celebrate the long, many list of accomplishments of Dr. Lobsang Sangay, our former Sikyong. Not just to the Tibetan people here in Toronto or in Dharamsala, but all over the world. Sir, you have left a mark that people will remember. You were the first Sikyong of the Central Tibetan Administration. That's not an easy thing to do because you have no path to follow, no guidebook. You were guided by His Holiness the Dalai Lama, of course, but nonetheless, you took on a challenge that nobody had faced before. And you did so showing great leadership, an unparalleled dedication to justice, for freedom, democracy, and the aspirations of the Tibetan people while advocating for the middle way. So thank you for that, sir. And I have to say, before I move on, I'm also bringing greetings on behalf of my colleague and friend, Arif Virani, who would have dearly loved to be here today to celebrate the occasion with you and all of us. He had a family commitment, but he asked me to pass on his sincere gratitude and thanks. Now, there's a wonderful article by His Holiness where he describes three styles of compassionate leadership. First, there is the trailblazer, who leads from the front, who takes risks and sets an example. You, sir, did that without hesitation and with no question about it. You traveled the world, you shared the message of the Tibetan people, meeting with leaders around the world, including Canadian parliamentarians. You came to Canada on numerous occasions starting in 2013, appearing before parliamentary committees, both in the House of Commons and in the Senate. I had the honor of meeting you on a number of occasions, the first time being in 2016, so I got to see firsthand the impact you had at Parliament, at these committees, and in the Senate. Sir, you are a distinguished man, you have a powerful voice, and people sit up and listen. Your message was heard, so thank you for that. And he was not deterred by COVID either, because he did the same thing on Zoom. One time, even at 1 o'clock in the morning, and people were still listening. Sir, nothing stops you. There are no boundaries to your efforts. We appreciate that. His Holiness spoke of leadership akin to the ferryman who accompanies those in his care and shapes the ups and downs of the crossing, and the shepherd who sees everyone in his flock into safety before himself. Three styles, three approaches, but what they have in common is an all-encompassing concern for the welfare of those they lead, and you, sir, embodied them all. Your courage was and remains steadfast, and his humility is genuine. Thank you. Now, not only were you the Tibetan voice of people in Tibet, but around the world. You met with leaders in Canada and elsewhere. You offered that hope and that vision, but you met with communities. And I look around this room and I think of the Tibetan community here in Toronto, here in Etobicoke, and the impact you have had on them. You are their voice, and we are grateful for that. So thank you for that as well, sir. You were dedicated to youth. I see. I should have just gone around up here and listed all of these things here. And that is evident today. You see the youth who are involved in the community. You see them on the stage every time I come to this facility. You see them in Ottawa as part of our parliamentary friendship group. We have young people come every year and work with us. And as much as they learn from us, we learn far more from them. And that is part of the message too. I know, I think some of them are here today. In fact, I received a text from one of them just a few moments ago, and we are grateful for that. And that is another legacy of yours, sir, so thank you. Your invaluable contributions do strengthen democracy. Your tireless dedication at the international level further the calls for global support for the justice of the Tibetan people. I was just in Washington in June, and I was there with my colleague Arif, and I was there with parliamentarians from across the world. There was representatives from over 20 countries. And sir, your impact is felt there as well, because the message of the Tibetan people is being heard. Slowly we were moving forward, we were advancing down the field, and that is in large part because of you, and I want to say thank you for that as well. I'm always humbled by the goals of the Tibetan community and the Buddhist community. I honestly never leave here without feeling that impact. And today is no different, and it is made very special because of you. You're Harvard educated, you served at the highest levels, but you never lost your humility. You speak with that common voice. I even learned today as we were having dinner, he was part of a dance corps when he was younger. I asked him if he could perform some of these dances, and he said, "Absolutely." So that speaks to that. Sir, you have shown great leadership throughout. I've been humbled to be in your presence for the years that I've known you. I hope I can call you a friend going forward. And I just want to say thank you for all that you have done, and I know that you will continue working hard for this community going forward. Tashi Delek. Thank you. Thank you. ཕྱག་ཅིག་བརྡབ་གནང་རོགས་གནང་། Thank you. ཐུགས་རྗེ་གནང་། Thank you so much, sir. Thank you. Next, we have speech by Sherab Tharchin la, CTC Executive Director, Canada Tibet Committee Executive Director. Sherab Tharchin la, please. Hello. Tashi Delek and welcome back to Canada, Honorable Sisu Dr. Lobsang Sangay la and family. As someone who grew up being advised to serve His Holiness the Dalai Lama and Tibetan government, it was a dream come true for me when I had the opportunity to serve and assist Sisu Dr. Lobsang Sangay la during his visits to Ottawa the last three and a half years. In each of the visits to Ottawa, Dr. Lobsang Sangay la presented the challenges and aspirations of Tibetan people to the Canadian government, parliament, and people with great concern and sense of urgency. With so many new and urgent international issues emerging every now and then, it is very difficult to keep Tibet issue relevant. But Dr. Lobsang Sangay la made sure that we have the attention of the Canadian government and parliament during each of those visits to Ottawa. When fighting against a force as powerful and as influential as China, especially with the limited resources that we have, Dr. Sangay la led a very honorable 10 years of service. With truth and democracy as our only weapons in this long battle for freedom and justice, Dr. Lobsang Sangay la inspired our generations of future leaders and left an unforgettable legacy in the history of Tibet. So thank you, Dr. Lobsang Sangay la, for your dedication, for your lifelong commitment to the cause of Tibetan people. May you continue to fulfill the wishes and aspiration of His Holiness the Dalai Lama and 6 million Tibetan people. Thank you so much. ཐུགས་རྗེ་གནང་། Thank you so much. Thank you. Now I'll invite Mr. Sonam Wangkal la on the stage to read the official thank you statements from MPP Phutila Karpoche of Parkdale and High Park, as well as one from MP Arif Virani of Parkdale High Park. Could you please? བཀྲ་ཤིས་བདེ་ལེགས། Phutila's statement. Thank you, སྲིད་ཟུར་Dr. Lobsang Sangay la, for his 10 years of service as སྲིད་སྐྱོང་for the Central Tibetan Administration. It is a great honor and privilege to serve the Tibetan people under the leadership of His Holiness the Dalai Lama as སྲིད་སྐྱོང. Since the historic devolution of political and administrative power by His Holiness the Dalai Lama in 2011, Dr. Sangay's two term as first elected Tibetan representative of the CTA demonstrated the strength of Tibetan democracy in exile. His efforts to strengthen the Tibetan cause and garner international support will go a long way in keeping Tibet issue alive. I thank him for his contribution to the Tibetans inside and around the world. My best wishes in his future endeavors. Phutila Karpoche, Member of Provincial Parliament. Thank you. My next statement is from Arif Virani. James Maloli tried to steal the thunder from it, but I have a statement from him. And here it goes. བཀྲ་ཤིས་བདེ་ལེགས་and good evening. My sincere regret that I cannot be here in person to celebrate my dear friend, Dr. Lobsang Sangay. Dr. Sangay's life has been dedicated to scholarship and service, rooted in the principles of democracy, human rights, and freedom. His lifelong commitment to achieving freedom for Tibet is an inspiration and example to all of us. I am immensely grateful to have had the opportunity to witness his wisdom, courage, sincerity firsthand. Dr. Sangay, thank you for your exceptional leadership and thank you for your friendship. And as always, ཇོ་ལགས་Arif will always end, ཐུགས་རྗེ་ཆེ། Thank you, Sonam la. Thank you so much. ད་ངས་སྡིངས་ཆ་སྟེང་ལ་ཡ། སྤྱི་ཟུར་འཇམ་དབྱངས་བཟོད་པ་ལགས་སྐུ་ཁྱུག་ཙམ་ཅིག་ཡ་སྡིངས་ཆ་སྟེང་ལ་ཕེབས་རོགས་གནང་ཞུ་ཆོག་ཅིག། ཨོ། ཚང་མ་ལོ་ལ་མི་མང་ཚང་མ་ལོ་ལ་སྐུ་ཁམས་བཟང་ཡི་འཚམས་འདྲི་ཞུ་ཡ་ཡིན། ང་འཇམ་དབྱངས་བཟོད་པ་ཡིན། ད་ལྟ་ང་འདི་སྐར་མ་5་གི་རིང་ག་ལ་སྐད་ཆ་བཤད་གོ་སྐབས་ཅིག་གནང་བ་རེད། ངས་ད་ལྟ་གཙོ་བོ་ཞུ་ཡས་དེ་ད་ལྟ་དཔལ་ལྡན་སྲིད་ཟུར་མཆོག་གིས་ལོ་10འི་རིང་ཨ་ནི་ཕྱག་ལས་གལ་ཆེ་བ་གང་གང་གནང་པ་དེ་ངས་བྲིས་པའི་དེབ་ཅིག་ཡོད་རེད། མི་མང་གི་སྲིད་སྐྱོང་ཟེར། ཨོ་འདིའི་སྐོར་ལ་ང་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ན་ཟེར་ནས་གསུངས་བྱུང་། ཨ་ནི་ངས་རྣམ་པ་ཚོ་ལ་དེབ་དེ་དང་འབྲེལ་ནས་སྐད་ཆ་ཁ་ཤས་ཅིག་ཞུ་གི་ཡིན། དང་པོ་དེ། འདི་ནས་བརྩིས་པའི་ལོ་གཅིག་གི་སྔོན་ལ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་། སྐབས་དེ་དུས་སྐུ་ངོ་སྲིད་སྐྱོང་ལས་ཐོག་དང་སྐབས་དེ་དུས་ཨ་རིའི་དོན་གཅོད་ང་ཚོ་གསུམ་མཉམ་དུ་བྱས་ནས་དེབ་དེ་དབུ་འབྱེད་བྱས་པ་རེད། དེ་སྐབས་ལ་ངས་དེབ་དེ་སྐོར་ལ་སྐད་ཆ་ཐུང་ཐུང་ཅིག་ཞུས་པ་ཡིན། ད་དེ་རིང་ཏག་ཏག་ལོ་གཅིག་གི་རྗེས་ལ་ཡང་བསྐྱར་ངས་དེབ་དེ་སྐོར་ལ་ཞུ་ཡག་དུས་ཚོད་དེ་སླེབས་སོང་། ཡིན་ན་ལས་ངས་སྔོན་མ་སྐད་ཆ་ཞུས་པ་དང་ད་ལྟ་གཉིས། ད་ལྟ་ང་ཏོག་ཙམ་སྤོབས་པ་ཆེན་པོའི་ཐོག་ནས་ཞུ་ཡ་གཅིག་ལ། ལོ་གཅིག་གི་ནང་དེབ་དེ་ལྟ་ཀློག་བྱས་མྱོང་མཁན་གྱི་མི་མང་གིས་ང་ལ་ཡིག་ངག་གཉིས་ཀའི་ཐོག་ནས་ཨ་ནི་དེབ་དེ་དུས་ཚོད་ལ་དཔག་ནས་དགོས་མཁོ་ཆེན་པོ་རེད་ཤག་མ་འོངས་པ་ལོ་50་དང་ལོ་100་གི་རྗེས་ལ་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ལོགས་གལ་ཆེན་པོ་ཆགས་ས་རེད། དཔེ་ཡག་པོ་བྱུང་ཤག་ཟེར་ནས་ང་ལ་བསྟོད་བསྔགས་བཏང་མཁན་མང་པོ་རག་པ་སོང་ཙང་། ཨ་ནི་ངས་དེ་རིང་སྐད་ཆ་བཤད་པའི་སྐབས་ལ་ཏོག་ཙམ་སེམས་པ་དགའ་དགའ་སྤྲོ་སྤྲོ་བྱས་ནས་བཤད་ཡག་གི་འདོད་པ་བྱུང་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ཐུགས་རྗེ་གནང་། གཉིས་པ་དེ། ད་དེབ་དེ་གི་བརྗོད་བྱ་ག་རེ་རེད་ཟེར་དེ་རེད། ངའི་དེབ་དེ་ནང་ལོགས་དོན་དག་གཉིས་ཡོད། དོན་དག་དང་པོ་དེ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ལ་ལོ་300་ཙམ་ཅིག་ཕྱིན་པའི་ཆབ་སྲིད་ཀྱི་རང་ཆས་སུ་ཡོད་པའི་ཆབ་སྲིད་ཀྱི་སྐུ་དབང་དེ་ག་འདྲས་བྱས་ནས་མི་མང་ལ་རྩིས་སྤྲད་ཡག་གི་དགོངས་གཞི་དེ་ག་དུས་ཡོད་རེད་ཟེར་འདི་རེད། སྐྱབས་མགོན་རིན་པོ་ཆེ་ལ་གློ་བུར་ཐོལ་རྒྱག་ལ་དགོངས་གཞི་དེ་སླེབས་པ་རེད་པས། ཡང་ན་ལོ་ག་དུས་སྔོན་ལ་ཡོད་རེད་ཟེར་དེ་རེད། དེ་1960་རེ་གྲངས་ནས་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྐུ་དབང་གནང་ཡག་གི་དགོངས་གཞི་དེ་ཡོད་རེད། ཡིན་ན་ལས་ལོ་50་ཙམ་ཅིག་གི་རིང་ལ་ཆབ་སྲིད་སྐུ་དབང་དེ་མར་གནང་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཡར་རྒྱག་དགོས། རྒྱུ་མཚན་ག་རེ་ཟེར་ན་ཆབ་སྲིད་ཀྱི་སྐུ་དབང་མར་ཞུ་མཁན་གྱི་མི་ཞིག་དང་བྱེད་ཐུབ་མཁན་གྱི་མི་ཞིག་མེད། སྐབས་དེ་དུས་བོད་པ་ཚོ་ལ་དཀའ་ངལ་ཡོད་པ་སོང་ཙང་ཨ་ནི་ལོ་50་རིང་ལ་གནང་ཡོད་མ་རེད། དེ་ནས་2011་ལ་ཨ་ནི་ཆབ་སྲིད་སྐུ་དབང་ཆ་ཚང་ཨ་ནི་མར་གནང་བ་རེད། ད་ཆབ་སྲིད་ཀྱི་སྐུ་དབང་གནང་གི་ཡིན་ཟེར་ནས་གསུངས་པའི་སྐབས་ལ། དང་པོ་ཆབ་སྲིད་སྐུ་དབང་དེ་ཞུ་མ་ཐུབ་ནས་མི་མང་གིས་སྐབས་དེ་དུས་སྤྱི་འཐུས་ལྷན་ཚོགས་རེད། བཀའ་ཤག་རེད། མང་པོ་ཅིག་གིས་ཆབ་སྲིད་ཀྱི་སྐུ་དབང་མར་མ་གནང་རོགས་གྱིས། རང་འཇགས་ཞལ་ནས་བཞུགས་རོགས་གྱིས་ཟེར་ནས་ད་གསོལ་བ་བཏབ་པ་རེད། སྨོན་ལམ་བཏབ་པ་རེད། སྙན་ཞུ་བརྒྱབ་པ་རེད། མང་པོ་ཞེ་པོ་ཅིག་བྱས་ནས་ཡར་མར་ཡི་གེ་བཏང་རེས་མང་པོ་བརྩིས་པ་རེད། དེ་གི་གནས་ཚུལ་ཅིག་ཆ་ཚང་བ་འདི་ན་ཡོད་རེད། ད་གནས་ཚུལ་གཉིས་པ་དེ་ཆབ་སྲིད་ཀྱི་སྐུ་དབང་ཞུ་བའི་སྐབས་ལ་ག་འདྲས་བྱས་ནས་མར་ཞུས་པ་རེད། བཅའ་ཁྲིམས་བསྐྱར་བཅོས་ག་འདྲས་བྱས་ནས་བྱས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ང་སྐུ་དབང་གནང་བའི་སྐབས་ལ་ག་རེ་ག་རེ་ག་རེ་གསུངས་པ་རེད་ཟེར་ངས་ཆ་ཚང་ཅིག་དེའི་ནང་ལོགས་བྲིས་བཞག་ཡོད། དེ་དོན་དག་གཉིས་པ་ཡིན། ད་གསུམ་པ་དེ། ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲད་ཚར་བའི་རྗེས་ལ་བཙན་བྱོལ་ནང་གི་འཛིན་སྐྱོང་གི་ལས་ཀ་མང་པོ་ཅིག་ལ་འགྱུར་ལྡོག་འགྲོ་ནས། སྐབས་དེ་དུས་སྐུ་ངོ་སྲིད་ཟུར་ཡར་ཕེབས་པའི་སྐབས་ལ། སྲིད་ཟུར་ཡར་ཕེབས་པའི་སྐབས་ལ་རྡ་རམ་ས་ལ་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ཕྱག་ལས་གནང་ཡག་གི་ཉམས་མྱོང་མེད་པ་སོང་མེད་པ་དེ་གཅིག་ཆབ་སྲིད་ཀྱི་སྐུ་དབང་ལ་འགྱུར་ལྡོག་མང་པོ་ཞེ་པོ་ཅིག་འགྲོ། འགན་ལྗིད་པོ་ཞེ་པོ་ཆགས་པའི་སྐབས་ལ། ད་ག་འདྲ་ནས་ཅིག་ཆགས་ཀྱི་ཡོད་པའི་ཟེར་ན་མི་མང་པོ་ཞེ་པོ་ཅིག་ལ་དངངས་སྐྲག་ལངས་པའི་སྐབས་ལ། ཨ་ནི་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་དེ་འདྲའི་གི་ཁྲོད་ལ་ཨ་ནི་ལོ་10འི་རིང་ལ་ཨ་ནི་ཕྱག་ལས་གནང་བ་རེད། ཕྱག་ལས་གནང་ནས་གྲུབ་འབྲས་ག་རེ་ག་རེ་བྱུང་ཡོད་རེད། གལ་ཆེ་བ་ག་རེ་ག་རེ་བྱུང་ཡོད་རེད་ཟེར་ཡ་དེ་འདི་ནང་ལ་འཁོད་བཞག་ཡོད། དེ་དོན་དག་དེ་རེད། ད་འདི་བྲིས་སྟངས་དེ་ག་འདྲ་ཞིག་བྲིས་རེད་ཟེར་ན། ངས་ཚིག་གོ་བདེ་པོ་བྱས་ནས་གངས་ཅན་འཛིན་གྲྭ་བརྒྱད་པ་གི་བོད་ཡིག་ཀློག་ཐུབ་མཁན་ཅིག་ཡིན་པ་ཡིན་ན་འདི་དོན་དག་ཆ་ཚང་གོ་ཐུབ་ཡག་གི་སྟབས་བདེ་པོ་བྱས་ནས་བྲིས་བཞག་ཡོད། ཨ་ནི་ཆ་རྐྱེན་དེ་ག་རེ་ཡོད་རེད་ཟེར་ན། ངས་བྲིས་པའི་སྐབས་ལ་སྐབས་དེ་དུས་ང་རྡ་རམ་ས་གི་སྤྱི་ཁོག་ནས་ཡོད་པ་སོང་ཙང་གནས་ཚུལ་ཚང་མ་ལོ། ཟླ་གྲངས་དང་ཚེས་གྲངས་དང་མི་དང་ཚང་མ་ལོ་ངས་གསལ་པོ་གསལ་རྐྱང་མཐོང་ནས་བྲིས་པ་སོང་ཙང་ཨ་ནི་མང་པོ་ཅིག་དཔེ་མ་སྲིད་ཚད་ལྡན་བྱས་ནས་བྲིས་བཞག་ཡོད། ཨ་ནི་དེབ་དེ་ཕ་གི་སྒོ་འགྲམ་དེ་ལ་ཡོད་རེད། ཨ་ནི་རྣམ་པ་ཚོ་གིས་གཟིགས་པ་ཡིན་ན་ཨ་ནི་སྐུ་ངོ་སྲིད་སྐྱོང་གིས་མཚན་རྟགས་གནང་གི་རེད་ཟེར་ནས་ཞུ་བ་ཡིན། ཨ་ནི་ཚང་མ་ལོ་གཙོ་བོ་གོ་སྒྲིག་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་བ་དང་ཚང་མ་ལོ་སྤྲོ་པོ་གནང་དགོས། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་གནང་། སྐུ་ངོ་ལ་ཐུགས་རྗེ་གནང་། ད་དེའི་རྗེས་ལ་Around the World Thank You Video ང་ཚོ་གི་བརྙན་ཐུང་ཕྱོགས་བསྡོམས་བྱེད་རྒྱུ་ཅིག་འདི་སྐར་མ་5་ཙམ་རེད། རྣམ་པ་ལྷན་རྒྱས་ཚང་མ་འདི་གཟིགས་པ་གནང་རོགས་གནང་ཟེར་ནས་ཞུ་བ་ཡིན། The boy from a small hill station in Darjeeling had an insurmountable mandate ahead. The boy from a small hill station in Darjeeling had an insurmountable mandate ahead. However, with the blessings of His Holiness himself and the love and support of the Tibetan people, President Sengge has taken the Central Tibetan Administration and the Tibetan freedom movement to new heights. So now, politically, he's my boss. You are the man of action. ཁྱེད་རང་གིས་སྲིད་སྐྱོང་གི་དུས་ཡུན་ལོ་10འི་ནང་ཚུད་ལ་ཡ་ནི་གོང་ས་མཆོག་ཐུགས་ཞི་བདེ་བག་ཕེབས་དང་སྐུ་གཟུགས་མདངས་རྒྱས་པ། ཨ་ནི་གསུང་ནས་དགུང་ལོ་110་ལས་མང་བ་བཞུགས་མཁན་ཞིག་ཡང་སེ་ཡང་སེ་གསུང་བ་དང་། ཁྱེད་རང་ལ་ཡ་བསྔགས་བརྗོད་མང་པོ་ཐོབ་ཡོད་པ་ལ་ཡ་ཨ་ནི་གུས་བརྩི་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། སྐུ་ངོ་སྲིད་སྐྱོང་ཟུར་པ་མཁས་དབང་དགའ་སྤྲོ་བློ་བཟང་སེང་གེ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྐུ་ངོ་ལོ་10་རིང་ལ་བོད་སྤྱི་དོན་དུ་སྐུ་ལས་དང་ཕྱག་ལས་ཧ་ལས་པ་དང་གལ་ཆེན་པོ་ཞེ་དྲག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཇ་པན་ནས་ཡིན། ཨ་ནི་བོད་མི་ས་ཡ་དྲུག་གི་དོན་དུ་ལོ་10་རིང་ང་ཨ་ནི་སྲིད་ཟུར་གྱིས་ཧུར་ཐག་འབད་ཐག་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཅེས་ཞུ་འདོད་བྱུང་། སྲིད་ཟུར་བློ་བཟང་སེང་གེ་ལགས་ལོ་10་ཕྱག་ལས་ལྷག་བསམ་རྣམ་དག་གནང་རྒྱུ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། བོད་སྤྱིའི་བསྟན་པ་དང་ཆབ་སྲིད་ཀྱི་དོན་དུ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་མ་འོངས་པར་བསྐྱར་དུ་སྲིད་སྐྱོང་ལ་ཕེབས་པའི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། དཔལ་ལྡན་སྲིད་ཟུར་མི་རྗེ་མཁས་དབང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་གིས་ལོ་10འི་ནང་ལ་ཡང་བཙན་བྱོལ་བོད་གཞུང་ལས་ཁུངས་མ་ལག་དང་བཅས་པ་ཡོངས་སུ་རྫོགས་པ་ལ་ཡར་རྒྱས་ཕུལ་དུ་ཕྱིན་པ་བཏང་སོང་། ལྷག་པར་དུ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡང་བོད་མི་རིགས་ཀྱི་རྩ་དོན་དེ་ཚད་མཐོ་པོར་སྐྱེལ་སོང་། ཁྱད་པར་དུ་ལོ་ངོ་63་ནང་ལ་ཡང་བྱུང་མ་ཐུབ་པ་ཨ་རིའི་གྲོས་ཚོགས་གོང་འོག་གཉིས་དང་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་པའི་ཁྲིམས་འཆར་བཞག་པ་དེ་བོད་མི་རིགས་ཀྱི་རྩ་དོན་ལ་ཡང་རླབས་ཆེན་གྱི་བྱས་རྗེས་བཞག་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐུ་ངོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་ལ་གོ་སྒྲིག་ཁོང་ལ་ལོ་10་རིང་ལ་ཕྱག་ལས་ཧུར་ཐག་གནང་སོང་། དམིགས་བསལ་འཛམ་བུ་གླིང་སྡིངས་ཆ་ལ་ཧང་སང་ཡས་ཀྱི་ཕྱག་ལས་ཡག་པོ་གནང་སོང་། བཀའ་དྲིན་ཆེ། བོད་རྒྱལ་ལོ། འདས་པའི་ལོ་10་རིང་བཙན་བྱོལ་མི་རབས་ཀྱི་སྲིད་ཟུར་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་བོད་པའི་སྤྱི་ཚོགས་དང་དཔལ་འབྱོར་ཕྱི་འབྲེལ་ཆེད་ཀྱི་ཐོག་ཚང་མས་མཐོང་རྒྱུ་ཡོད་པའི་ཡར་རྒྱས་ཆེན་པོ་གཏོང་ཐུབ་པར་ང་ཚོ་བཙན་བྱོལ་དུ་སྐྱེས་པའི་མི་རབས་ཚོ་སྤོབས་པ་དང་སེམས་ཤུགས་སྐྱེ་ཞིང་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ། མི་རྗེ་མཆོག་ནས་སྐྱབས་མགོན་རིན་པོ་ཆེ་ལ་དབུ་དཔུང་འདེགས་དང་བོད་གཞུང་མི་མང་ཆེད་དུ་ཞབས་ཕྱི་ཞུ་རྒྱུའི་ཆེད་དུ་རང་དོན་ཕར་བཞག་ནས་མི་ལོ་10འི་རིང་བོད་ཀྱི་སྲིད་སྐྱོང་གི་ཕྱག་ལས་གཟེངས་སུ་ཐོན་པ་གནང་བ་ལ་ཡང་བོད་མི་ཚང་མའི་ཚབ་ཞུས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་གྲངས་མེད་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། སྲིད་ཟུར་བློ་བཟང་སེང་གེ་མཆོག་གིས་བོད་མི་རིགས་དང་རྩ་དོན་གྱི་ཆེད་དུ་མི་ལོ་10་ཡི་རིང་ཉིན་མཚན་མེད་པར་དཀའ་ལས་བརྒྱབ་སྟེ་གྲུབ་འབྲས་འབུར་དུ་ཐོན་པ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ། Thank you སྲིད་ཟུར་བློ་བཟང་སེང་གེ་ལགས། སྐུ་ངོ་སྲིད་ཟུར་གྱི་ཐུགས་རྗེ་ལེགས་པའི་ཐོག་ལ་ཡང་ཨ་ནི་ཚིག་ཁ་ཤས་ཞུས་པ་ཡིན་ན། སྐུ་ངོ་གིས་ཨ་ནི་ཕྱག་ལས་གནང་བའི་སྐབས་སུ་ལོ་10འི་རིང་ལ་ཡང་གཟེངས་སུ་ཐོན་པའི་གི་འབྲས་བུ་དེ་ངས་ངོས་འཛིན་ཞུ་སྟངས་ཞུས་པ་ཡིན་ན། ཨ་ནི་འཛམ་གླིང་རྒྱལ་སྤྱིའི་ནང་ལ་བོད་དོན་ཐོག་ལ་གླེང་སློང་ཤུགས་ཆེན་པོ་བྱུང་བ་དེ་ངས་ཀྱི་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན། བཀའ་དྲིན་ཆེ། མཁས་དབང་བློ་བཟང་སེང་གེ་མཆོག་ལ་དགའ་མོས་ཡོད་པའི་དབྱིན་ཡུལ་གནས་སྡོད་བོད་མང་ཡོངས་ཀྱི་ཚབ་བྱས་ནས་བཤད་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་སྲུང་སྐྱོབ། དཔལ་འབྱོར་འཛུགས་སྐྲུན། མི་མང་གི་བདེ་སྡུག་སོགས་ལ་གཟིགས་སྐྱོང་གནང་བ་ཙམ་དུ་མ་ཟད། གྲུབ་འབྲས་ཡང་ཧ་ཅང་གི་ཆེན་པོ་ཐོབ་ཡོད་པས། གུས་མོ་ངས་ཚང་མའི་ཚབ་བྱས་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ། ཐུགས་རྗེ་ཆེ། ༸གོང་ས་མཆོག་གི་དགོངས་པ་བཞིན་ཁྱེད་ཀྱིས་ལོ་ངོ་10འི་རིང་ལ་ཨ་ནི་མང་གཙོ་ལག་བསྟར་བཟང་པོ་དང་མང་གཙོ་ཡང་དག་པ་བྱུང་བ་མ་ཚད། ཨ་ནི་ཤེས་ཡོན་དཔལ་འབྱོར་གང་ཅིའི་ཐོག་ནས་གྲུབ་འབྲས་གཟེངས་སུ་ཐོན་པ་དེ་ལ་སྙིང་ཐག་པ་ནས་འཚམས་འདྲི་དང་བཀའ་དྲིན་ཆེ་ཞུ་ཡས་ཡིན། ང་ཚོ་བོད་ཀྱི་སྲིད་སྐྱོང་ངོ་མ་མཁས་དབང་བློ་བཟང་སེང་གེ་མཆོག་ལ་འཚམས་འདྲི་ཞུ་རྒྱུ་དང་། ཁྱེད་ནས་མི་ཚེའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་བྱུང་མ་མྱོང་བའི་ཕྱག་ལས་ཧ་ལས་པ་གཟེངས་སུ་ཐོན་པ་གནང་བ་ལ་དགའ་སྤོབས་ལྡན་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་རྒྱུ། བོད་རྒྱལ་ལོ། སྤུར་རྒྱལ་བཙན་པོའི་རྒྱུན་འཛིན་པ་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་གིས་མི་ལོ་10གི་ནང་ལོགས་ལ་ཡང་སྐུ་ལུས་ཚད་མེད་བསྐྱོན་ནས་བོད་ཀྱི་ཆབ་དཔལ་རིག་གསུམ་ལ་ཡང་བྱས་རྗེས་རླབས་ཆེན་བཞག་པ་ལ་ཡང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། མཐའ་སྡོམ་གཞིས་བྱེས་གཉིས་ཀྱི་ཐུན་མོང་གི་རང་དབང་གི་འཐབ་རྩོད་དེ་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་གི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། Dr. Lobsang Sangay ལགས། My name is Lobsang Nyima and I currently reside in Minnesota. I'm here to thank you for your decade of hard work and amazing accomplishments. With great honor and loyalty, you have raised the status of the Tibetan people and encouraged the younger generation, such as I, to continue to explore this world and grow. You are not just a Tibetan leader. You are a leader to this whole world. So for that, we all sincerely thank you. བཀྲ་ཤིས་ཞལ་དྲོ། ༸གོང་ས་མཆོག་ནས་ཐུགས་དགྱེས་ཚོར་ཆེན་པོས་རིང་ནས་སྙིང་དུ་བརྣག་པའི་འདོད་དོན་ད་རེས་འགྲུབ་སོང་ཞེས་བཀའ་སྩལ་བ་ནང་བཞིན་སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་ནས་ལོ་10འི་རིང་དུ་ལྷག་བསམ་ཆེན་པོས་བློས་གཏོང་ཆེན་པོས་༸གོང་ས་མཆོག་ལ་དབུ་འོག་དཔུང་འདེགས་དང་ལོ་རྒྱུས་རང་བཞིན་ལྡན་པའི་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་བླ་ན་མེད་པ་གནང་ཞིང་གྲུབ་འབྲས་གཟེངས་སུ་ཐོན་པའི་ཕྱག་ལས་གང་གནང་བ་ཐམས་ཅད་ལ་སེམས་གཏིང་ནས་དགའ་གུས་ཡི་རངས་ཤུགས་ཆེ་དང་བཅས་བཀའ་དྲིན་རྗེས་དྲན་ཞུ། བོད་རྒྱལ་ལོ། ངས་འདི་ནས་དེ་རིང་མི་རྗེ་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ལོ་10འི་རིང་ལ་སྲིད་སྐྱོང་གི་ཕྱག་ལས་གནང་བའི་ལས་ཡུན་དེའི་ནང་ལོགས་ལ་གཟེངས་སུ་ཐོན་པ་དང་ཆེས་རླབས་ཆེན་གྱི་མཛད་རྗེས་རླབས་པོ་ཆེ་བཞག་གནང་བ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། Dr. Lobsang Sangay ལགས, welcome to Toronto. བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། For leading our country, you are the best person in the world. ཐུགས་རྗེ་གནང་། ད་ང་ཚོ་ལ་ཡང་ཞབས་གཞས་ཅིག་ཡོད། ད་ལྟ་ཞབས་གཞས་དེ་ཐང་དཀར་རྒོད་པོའི་གཤོག་ལང་ཟེར་ཡ་ཅིག་ཡོད། རྣམ་པ་ལྷན་རྒྱས་ཚོ་ཡར་ཕེབས་རོགས་གནང་། འདིའི་ཞབས་གཞས་འདི་ནགས་ཤོད་འབྲི་རུ་ནས་སྤྱིར་བཏང་ནས་ཁོ་རང་ཚོ་གི་ད་ལྟ་འདིའི་ཀོ་རི་གྷ་ར་ཕར་དང་ཁོ་ཚོ་འདི་རྩོམ་ནས་འདི་བྱས་ཚར་ཚར་འདྲ་པོ་ཅིག་རེད། ཟླ་བ་གཉིས་ཙམ་མ་གཏོགས་འགྲོ་མི་འདུག་ཨ་ནི་འདི་རྣམ་པ་ལྷན་རྒྱས་ཚོ་དེ་རིང་སྤྱན་འབུལ་ཞུ་གི་ཡིན་ཟེར་ནས་གསུང་གི་འདུག། Hello. Thank you. May I request James Maloney to be on the stage and then give the award to our སྲིད་ཟུར་བློ་བཟང་སེང་གེ་ལགས, please. ད་ལྟ་ང་ཚོས་གཟེངས་རྟགས་ཕུལ་ཡག་གི་དེ་ཡིན། ད་ལྟ་ང་ཚོ་ཇེམ་སི་མེ་ལོ་ནི་ལགས་འབོད་སྐུལ་ཞུས་བྱས། འདི་གི་གཟེངས་རྟགས་དེ་ཁོ་རང་གི་ཕྱག་ནས་སྲིད་ཟུར་མཆོག་ལ་འདུག་སེ་བྱས་ནས་ཕུལ་རོགས་གནང་ཟེར་ནས་ང་ཚོ་འབོད་སྐུལ་ཞུ་གི་ཡོད། Thank you, sir. Yes. Thank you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  so much. ཕྱག་ནས་ཚུར་ཞུས་ན། Yeah. ད་དེའི་རྗེས་ལ་ང་ཚོ་ད་ལྟ་སྐུ་ངོ་སྲིད་ཟུར་མཆོག་གི་ལ་ཡིན་ན་ང་ཚོ་དེ་ནས་ཕར་ཅིག་གི་རྩོམ་སྒྲིག་གི་བསྟོད་པ་ཅིག་ཡོད། འདི་ཡིན་ན་ང་ཚོའི་དེ་དོན་གྲུབ་ལགས་མར་ལྗགས་ཀློག་གནང་རོགས་གནང་ཞུ་བ་ཡིན། མཁྱེན་བརྩེ་ནུས་གསུམ་ལྡན་པའི་བོད་ཀྱི་བུ་བསོད་ནམས་ཅན། སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཐུགས་རྗེ་ལེགས་འབུལ་ཞུ། མཁྱེན་བརྩེ་ནུས་གསུམ་ལྡན་པའི་བོད་ཀྱི་བུ་བསོད་ནམས་ཅན་སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་ནས། རྒྱལ་སྤྱིའི་གནད་དོན་ཁག་དང་ཁྱད་པར་དུ་བོད་ཀྱི་བདེན་པའི་འཐབ་རྩོད་གཙོ་བོར་གྱུར་པའི་ཤེས་རིག་དང་སྤྱི་ཚོགས་ཡར་རྒྱས་སྲ་བརྟན་སླད་རླབས་ཆེན་གྱི་མཛད་པ་བསམ་གྱིས་མི་ཁྱབ་པ་དུ་མ་ཞིག་གནང་བ་ལ་བཀའ་དྲིན་རྗེས་དྲན་གྱི་ཆེ་བསྟོད་སྙིང་བསྡུས་ཞུ་རྒྱུ། ད་ཆེ་བསྟོད་འདི་འདུག་སེ་ཡིན། སྤྱིར་བཏང་བོད་ཀྱི་བུ་ཞུ་གི་ཡོད། ཆེ་བསྟོད་འདི། ཨ་ནི་བརྩོན་འགྲུས་ཀྱི་བདག་ཉིད་བོད་ཀྱི་བུ། གཟི་བརྗིད་མདངས་ལྡན་གངས་དཀར་ཏི་སེ་ལྟ་བུ་བོད་ཀྱི་བུ། སྙིང་སྟོབས་རབ་ཏུ་ལྡན་པ་བོད་ཀྱི་བུ། ཤེས་བྱ་རྒྱ་མཚོ་ལྟ་བུ་བོད་ཀྱི་བུ། རྣམ་དཔྱོད་རབ་ཏུ་རྒྱས་པ་བོད་ཀྱི་བུ། བཟོད་པ་རི་རབ་ལྟ་བུ་བོད་ཀྱི་བུ། ལྷག་བསམ་རབ་ཏུ་ཕྱུག་པ་བོད་ཀྱི་བུ། ཀུན་སློང་པདྨ་ལྟ་བུ་བོད་ཀྱི་བུ། སྤྱི་སེམས་ཉི་འོད་ལྟ་བུ་བོད་ཀྱི་བུ། བཀའ་བཞིན་བསྒྲུབས་ཏེ་རྒྱལ་བ་དགྱེས་པའི་མཆོད་པ་ཕུལ་ཐུབ་མཁན་བོད་ཀྱི་བུ། བོད་མི་ལྷག་བསམ་རྣམ་དག་རྣམས་ཀྱི་གཅེས་ནོར་བོད་ཀྱི་བུ། རྒྱལ་སྤྱིའི་དབུ་ཁྲིད་མང་པོའི་ཆེ་མཐོང་ཞུ་ས་བོད་ཀྱི་བུ། བྱས་ནས་གནད་དོན་12ཡོད། དེ་ང་ཚོས་ཀྱི་ད་སྤྱིར་བཏང་བོད་ཀྱི་བུ་ཞུ་རེད། མཛད་པ་12ལྟ་བུ་བྱས་ནས་དེ་རླབས་ཆེན་གྱི་མཛད་པ་བྱས། དེ་ནང་གསེས་ད་གྲངས་ཀྱིས་མི་ལོན་ཞིག་ཡོད་རེད། དེ་ཞུ་ཡ་ཡིན། ད་མཐའ་དོན་དེ་ནི་མ་སྨོན་ཚིག་ཏུ་བོད་ཀྱི་བུ་ཉིད་སྐུ་ཚེ་ཡུན་གནས་ཀྱི་སྔར་ལྷག་མཛད་པ་རྒྱས་པའི་སྨོན་ལམ་གྱི་ལམ་ནས་བཀའ་དྲིན་རྗེས་དྲན་གྱི་ཐུགས་རྗེ་ལེགས་འབུལ་དུ་ཁེ་ན་ཌར་གནས་སྡོད་བོད་མི་ལྷག་བསམ་རྣམ་དག་མང་པོའི་སྐུ་ཚབ་ཏུ་གོ་སྒྲིག་ཞུ་མཁན་རྣམས་ཀྱི་གཙོ་སྐྱོང་བ་བཀྲ་ཤིས་ཚེ་རིང་བཅས་ཐུན་མོང་ནས་ཕྱི་ལོ་2022ཟླ་བ་8པའི་ཚེས་6བཟང་པོར་བོད་རྒྱལ་ལོ་ཟེར་ཕུལ་ཡིན། མཐར་ཕྱིན་ལགས་ཁྱུག་ཙམ་ཕེབས་རོགས་གནང་། མཐར་ཕྱིན་ལགས་བརྒྱུད་ནས་འདི་སྲིད་སྐྱོང་སྲིད་ཟུར་ཚོ་ལ་ཕྱག་ཕུལ་རོགས་གནང་ཟེར་ནས་ཞུ་བ་འདུག་སེ་ཡིན། སྐུ་ སྐུ་ངོ་མཆོག་ནས་གསུང་བཤད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤུགས་ཆེ་ཟིན་ད། ཕ་གི་བར་གྱི་འདི་སྟོང་པ་ཆགས་ཚར་ཟེར་གི་འདུག་འདི་སོང་ཙང་རྒྱབ་ལོགས་གསལ་གི་འདུག་པས། འདུག་པས་ལགས། ལགས་ལགས། ད་རིང་དེ་ཐོག་མ་དེ་ལ་ད་ལྟ་ཐད་ཀར་རྒྱང་སྲིང་གཟིགས་མཁན་བྱས། དེ་ནས་ཕྱོགས་མཐའ་ཁག་མང་པོ་ནས་ད་གིན་དེ་མེ་སེ་ཇི་བཏང་འདུག་བ། བཏང་གནང་ཤག་འདི་གའི་ཚང་མས་ཀྱི་རྩི་ས་ཡོད་ནའི་མེད་ནའི་ཡང་དེ་འཛོམས་མཁན་ཚང་མས་ཀྱི་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་བཏང་བའི་ཐོག་ནས་སྐྱབས་གནས་དགེ་འདུན་གྱི་སྡེ། དེ་ནས་Honorable MP James Mulroney བྱས། ཤེས་རབ་མཐར་ཕྱིན་ལགས་Canada Tibet Committee བྱས། དེ་ནས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་རེད། ང་རང་ནང་མི་རེད། གྲོགས་པོ་རེད། དེ་ནས་མི་མང་རྣམ་པ་ཚང་མ་ལ་ད་ག་ལབ་དགོས་རེད། བློ་བཟང་སེང་གེ་ཚབ་བྱས་བྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། གང་ཟེར་ན་ཡང་མི་མང་གི་ལ་སྔོན་མ་སྲིད་སྐྱོང་ཡིན་པའི་སྐབས་ལ་ང་འགན་ཅིག་ཡོད་རེད་བ། ཅིག་བཤད་བཤད་ཅིག་སྒོམ་བསྡད་བསྡད་རེད་བ། ད་ཡང་ལོ་གཅིག་མ་བཤད་བསྡད་པ་རེད་བ། ཏོག་ཙམ་ཆད་ཤག་དགོས་གལ་མེད་པ་བྱས། ཡིན་ན་ཡང་ད་རིང་དེ་གོ་སྒྲིག་གནང་མཁན་ཧ་ལས་པའི་གོ་སྒྲིག་ཡག་པོ་གནང་ཤག་གོ་སྒྲིག་གནང་ཡ་ལས་སླ་པོ་ཡོད་མ་རེད། སྐུ་ལས་ཞེ་དྲག་སྐྱོན་དགོས་ཀྱི་ཡོད་རེད། ཨ་ནི་སྐུ་ལས་ཧ་ལས་པའི་སྐྱོན་ཤག་ཁ་སང་ང་དེར་སླེབས་ཡོང་དུས་ཐབ་ཚང་ནས་བྱས་ཙང་ཅོག་ཙེ་ནས་བྱས་ཙང་མེ་ཏོག་སྒྲིག་གི་ནས་བྱས་པའི་ཚང་མ་བྲེལ་བ་འཚུབ་འཚུབ་རེད་བསྡད་ཤག་འདི་ཡོང་དུས་གང་ལྟར་ཡུན་རིང་པོ་ཞིག་གོ་སྒྲིག་གནང་བྱས་སྐུ་ལས་ཞེ་དྲག་སྐྱོན་ཤག་གྲུབ་འབྲས་དེ་ཐོན་ཡ་ཡོད་པ་མི་འཛོམས་ཧ་ལས་པའི་ཆེན་པོ་འཛོམས་ཤག་འདི་སོང་ཙང་གོ་སྒྲིག་གནང་མཁན་ཚོ་ལ་དང་པོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གོ་སྒྲིག་གནང་མཁན་ཚོ་ཡིན་ན་ཡང་ཨུ་ཚུགས་ཏོག་ཙམ་ཚ་སེ་ཡོད་པ་དེ་རེད་བ་ལ། ག་ཟེར་ན་དངོས་གནས་བྱས་ན་ཊོ་རོན་ཊོ་བྱས་ཁེ་ན་ཌ་ནས་ང་ཐུགས་རྗེ་ལེགས་འབུལ་དེ་སྔོན་མ་དྲ་རྒྱ་བརྒྱུད་བྱས་བསྒྲུབས་པ་རེད། ཡིན་ན་ཡང་ཁོ་རང་ཚོ་དངོས་སུ་རང་ཡོང་དགོས་ཀྱི་ཡོད། དངོས་སུ་རང་ཐུགས་རྗེ་གློག་དེ་ཏོག་ཙམ་མར་སེལ་རོགས་བྱེད་དང་ཕ་གི་ཞིག་འདུག་བ། ཨ་ནི་དངོས་སུ་རང་ཨ་ནི་ཐུག་དགོས་ཡོད་ཟེར་གྱི་འདུག་འདི་དགོས་མ་རེད་ཞུས་ཡིན་པས། ཨ་ནི་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ས། དེ་འདྲ་ཡིན་ན་ང་ནམ་རྒྱུན་Halifax Security Forum ཕ་གིར་ཡོང་གི་ཡོད་རེད་བ། ཕ་གིར་ཡོང་བའི་ཞོར་ལ་ང་དེ་གཟའ་ཉི་མ་དེ་བཀག་ན་འགྲིག་གི་རེད་བ་ཞུས་ཡིན། འདི་འགྲིག་གི་མི་འདུག་ས། ང་ཚོ་ལ་ཉི་མ་གཅིག་འགྲིག་གི་མི་འདུག་ནིའུ་ཡོག་ནང་བཞིན་ཉི་མ་གསུམ་དགོས་ཡོད་ཟེར་གྱི་འདུག་ཨ་ནི་ད་ང་ཡོང་དང་མ་ཡོང་ཁྱད་པར་ཡོད་མ་རེད་ཟེར་ནས་ཡང་ཡིན་གཅིག་མིན་གཅིག་བྱས། བར་དུ་ལ་ད་ཁེ་ན་ཌ་ནད་ཡམས་ཞེ་པོ་ཤུགས་ཆེན་པོ་བྱུང་རེད་བ། ཁེ་ན་ཌ་ག་དུས་འཛུལ་ག་ཡོང་གི་ཡིན་ལབ་དུས་སྒང་ལ་མགྲོན་ཁང་ལ་ཉི་མ་གསུམ་བསྡད་དགོས་རེད། ཉི་མ་ལྔ་བསྡད་དགོས་རེད། དེ་ནི་མང་པོ་ཆགས་སོང་བ། འདུག་སེ་བྱས་ནི་འགྱངས་བཞག་པ་ཅིག་རེད། དབྱར་ཁ་རང་དུས་ཚོད་དགོས་ཡོད་ཟེར་གྱི་འདུག་ནང་མི་ཚང་མ་ཡོང་དགོས་ཡོད་ཟེར་གྱི་འདུག་རེད་བ་ལ། དེ་སོང་ཙང་ད་དུས་ཚོད་མང་པོ་བཏུས་ཡོང་དུས་སྒང་ལ་ཚེས་འདུག་སེ་བསྒྲིགས་ཡོང་དུས་སྒང་ལ་ནི་8པའི་6 འཁེལ་བ་རེད་ད་རིང་། ཕྱོགས་གཅིག་ནས་ཡང་རྟེན་འབྲེལ་དེ་འགྲིག་ཤག་ད་ང་ཚོ་ཡང་གཅིག་ལྷ་ཆོས་སྐྱོང་སྲུང་མ་རྟགས་རྟེན་འབྲེལ་ཡིད་ཆེས་བྱེད་མཁན་རེད་བ། གང་ཟེར་ན་སང་ཉིན་ཕྱི་ཟླ་8པའི་ཚེས་7 ང་ལོ་11 ཏག་ཏག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་8པའི་8 ལ་ཨ་ནི་སྔོན་མ་ངས་དམ་བཅའ་ཕུལ་བ་རེད། འདི་2011 གི་རེད་ད། འདི་ལ་6པའི་ཚེས་4 འཁེལ་བ་རེད། ཚང་མས་མཁྱེན་གྱི་ཡོད་རེད་བ། ཨ་ནི་2021 གི་ལྔ་པའི་27 ཉི་མ་མཐའ་མ་རེད། ཨ་ནི་ས་ག་ཟླ་བ་འཁེལ་བ་རེད། རེད་བ་ལ། འདི་ཚེས་པ་15 འཁེལ་བ་དེ་ལ་འོང་། ད་ཁེ་ན་ཌ་ཡར་མར་སྒྲིག་བྱས་ཡོང་དུས་སྒང་ལ་ནི། 8པའི་6 རེད་བ། སང་ཉིན་7 རེད་བ། ལོ་11 ཏག་ཏག་རེད་དེ་ཤག་དེ་ནས་དང་པོ་ཊོ་རོན་ཊོ་ཡིན་ལབ་པ་རེད། དེ་ནས་ཁེ་ན་ཌ་ཡོངས་ནས་ཡིན་ས། ཝེན་ཀུ་ཝར་ཡོད། ཨོ་ཊ་ཝ་ཡོད། ང་མཇལ་མ་མྱོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་དུས་རྒྱུན་དུ་དྲ་རྒྱ་མཇལ་མྱོང་སྟེ་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་ད་རྗེས་སུ་བྱང་ཨ་རི་ཡོངས་སུ་ར་བ་ཆགས་འདུག་བ། སི་ཨེ་ཊལ་ནས་ཕེབས་ཁ་སང་བཙོང་ཐུབ་བསྡད་ཡོད་རེད་ཟེར་གི་འདུག་དང་བླངས་བྱས་བྱས་རེད་བ། ཨ་ནི་བས་ཀ་ལི་ཧྥོར་ནི་ཡ། སན་ཧྥ་རན་སིས་ཀོ། ནིའུ་ཡོག་བྱས་བྱས་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་ཚང་མས་ཀྱི་དངོས་གནས་རང་ང་ནི་རང་འཇགས་ཡིན་རེད་བ། ད་རིང་རྗེས་སུ་བ་འདི་སོང་ཙང་རྣམ་པ་ཚང་མ་ཕྱོགས་མཐའ་ཁག་ནས་ཕེབས་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁ་སང་གནམ་གྲུ་དེ་འདྲ་པོ་ཞེ་པོ་ཞིག་འདུག་གཟའ་ཕུར་བུ་ཉིན་མོ་གནམ་གྲུ་1100་ཀེན་སལ་ཆགས་འདུག་བ། གཟའ་པ་སངས་ཉིན་མོ་1500་ཀེན་སལ་ཆགས་ཤག་ཝ་ཤིང་ཊོན་ཌི་སི། ནིའུ་ཡོག། བོ་སི་ཊོན་ནས། ཨ་ནི་ཡིན་ནའི་ཁ་སང་ང་ཚོ་གནམ་གྲུ་ཐར་བྱུང་ཤག་དེ་བས་ད་ལས་དང་དབང་གིས་རེད་བ། དམ་ཚིག་ཡོད་པ་ལ་བརྟེན་ནས་གནམ་གྲུ་ཐར་བྱུང་ཤག་གཞན་མི་དེ་ཨ་རི་ཡོངས་རེད་ད། དམིགས་བསལ་ཨིསི་ཀོ་སི་གནམ་གྲུ་ཞེ་པོ་ཀེན་སལ་ཆགས་འདུག་བ། ཨ་ནི་ཁ་སང་ཐར་བྱུང་། ཕལ་ཆེར་ང་ཚོའི་རྗེས་ལ་གནམ་གྲུ་དེ་བོ་སི་ཊོན་ནས་ཁེ་ན་ཌ་ཡོང་མཁན་ཀེན་སལ་ཆགས་ཡིན་ས་རེད། འདི་ཁ་སང་སྐད་ཆ་བཤད་རེད། ཡིན་ན་ཡང་གནམ་གྲུ་ནང་ལ་མང་པོ་བསྡད་དགོས་བྱུང་སོང་། ད་བོ་སི་ཊོན་ལ་གནམ་གྲུ་ནང་ཆུ་ཚོད་1་བསྡད་དགོས་བྱུང་སོང་། ཊོ་རོན་ཊོ་གནམ་གྲུ་བབས་ཚར་ནས་ཡང་གནམ་གྲུ་ནང་ཆུ་ཚོད་1་བསྡད་དགོས་བྱུང་སོང་། འདི་སོང་ཙང་ཐད་ཀར་རྒྱང་སྲིང་གཟིགས་མཁན་ཚོ་འགའ་ཤས་མཆན་རྒྱག་གི་ཡོད་ས་རེད། ག་རེ་ཡོང་ཡག་ཅིག་མི་འདུག་ག་པར་ཡོད་རེད་ཟེར་གི་འདུག་ས་ཁ་སང་རེད་བ། སྒུག་ཡག་ཁོ་རང་ཆུ་ཚོད་2་སྒུག་ལགས་ལ་སྐར་མ་20་ལ་ང་ཚོ་ཐོན་འགྲོ་བཞག་པ་རེད་བ། འདི་སོང་ཙང་ཕྱོགས་མཐའ་ཁག་ཡོངས་ནས་དམིགས་བསལ་རྒྱ་གར་ནས་གཉིད་མ་ཉལ་ནས་ཆུ་ཚོད་2་པ་ཡིན་ནའི་ལྟ་བསྡད་ཡོད་ཟེར་བ། ད་ཡོང་ཡག་ཅིག་མི་འདུག་ཟེར་གི་འདུག་ས། ཨོ། ཨ་རིའི་གནས་སྟངས་འདི་འདྲ་རེད་ཤག་གནམ་གྲུ་གནས་སྟངས། དེ་ང་ཚོ་བདེ་པོ་ཞིག་འབྱོར་བསྡད་ཡོད་ཞུ་ཡ་ཡིན། ད་དེ་ནས་ད་ང་ཉེ་ཆར་རང་རྒྱ་གར་ནས་སླེབས་ཚར་ཟིན་ཡིན། ད་ང་ཁོ་རང་ཡོང་རོགས་བྱེད་ཟེར་གི་འདུག་གཅིག་དེ་ད་ལྟ་National Law School རེད། རྒྱ་གར་རྒྱལ་ཡོངས་ནས་ཁྲིམས་ཀྱི་སློབ་ཕྲུག་ཚང་མ་ཡིག་ཚད་བཏང་། རྩེ་ཕུད་འདི་གའི་ཕ་གིར་བཏང་གི་ཡོད་རེད། Bangalore National Law School སློབ་ཕྲུག་ད་སློབ་གྲྭ་ཡག་ཤོས་དེ་རེད། འདི་ནང་ནས་མཇུག་མ་རྒྱ་གར་གྱི་ཁྲིམས་རྩོད་པ་ཡག་ཤོས་ཁྲིམས་དཔོན་མཐོ་ཤོས་ཚང་མ་སློབ་གྲྭ་དེ་ནས་ཐོན་ཡོང་གི་རེད། ཁོ་རང་གི་སློབ་སྤྱི་གིས་གཅིག་ཡོང་རོགས་བྱེད་ས། ང་ཕར་གཅིག་སྐད་ཆ་བཤད་པ་ཡིན་ན། ད་ང་ཚོ་གང་ཟག་རྒྱ་གར་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་བ། བཀའ་དྲིན་ཆེན་པོ་ཡིན་ཙང་མ་འོངས་སོན་རྩ་འདི་གའི་གི་ཀླད་པ་ནང་ལ་བོད་སྐོར་བླུག་ཐུབ་པ་ཡིན་ན། གཙོ་བོ་ཁྲིད་ཡ་ད་རྒྱལ་སྤྱིའི་ཁྲིམས་ཐོག་ཁྲིད་དགོས་རེད། ད་མཉམ་འབྲེལ་རྒྱལ་ཚོགས་རྒྱལ་སྤྱིའི་ཁྲིམས་རང་ཐག་རང་གཅོད་བྱས། ཨ་ནི་བོད་སྐོར་ནས་མང་དུ་བབས་དགོས་ཀྱི་རེད། ཨ་ནི་འདི་བྱས་བྱས་ཨ་ནི་སྐད་ཆ་བཤད་པ་ཡིན། ཁོ་རང་ཚོ་དགའ་པོ་ཞེ་དྲག་བྱུང་སོང་། དགེ་རྒན་གྱིས་དགའ་པོ་ཞེ་དྲག་བྱུང་སོང་། སློབ་སྤྱི་དང་དགེ་རྒན་གཉིས་ཀ་གིས་ཁྱེད་རང་སྦེང་ལོར་ག་དུས་ཡོང་བ་ཡིན་ནའི་ཡང་ཡིན་གཅིག་མིན་གཅིག་ང་ཚོ་སློབ་གྲྭ་ལ་ཡོང་རོགས་གྱིས། ད་རེས་སློབ་ཕྲུག་དང་དགེ་རྒན་ཚང་མ་ལ་ཞེ་པོ་ཕན་ཐོགས་པོ་བྱུང་སོང་ཟེར། འདི་ཡོང་དུས་གང་ལྟར་ང་མ་འོངས་པ་ལ་ཡང་ཁོ་རང་ཚོ་སློབ་གྲྭ་ཁག་རྒྱ་གར་སློབ་གྲྭ་ཁག་མང་པོ་ཞིག་ལ་ན་ལེན་པོ་མི་འདུག་སྟེ། གང་ལ་གང་འཚམ་ཅིག་གིས་ཡོང་རོགས་བྱེད་ལབ་བསྡད་ཀྱི་འདུག་འདི་སོང་ཙང་ང་མུ་མཐུད་ནས་འགྲོ་ཡ་ཡིན་ཞུ་ཡ་ཡིན་ལགས་རེད། དེ་ནས་གཉིས་པ་འདི་འདི་རེད། གང་ཟག་ད་BJP་དང་འབྲེལ་བ་ཡོད་ཀྱི་India Foundation། ཁོ་ཚོ་གིས་གཞོན་སྐྱེས་100་ཙམ་ལ། ཨ་ནི་ཁོ་རང་ཚོ་ད་རྒྱལ་ཁབ་ཡོད་མཁན་རེད། ད་རྒྱལ་ཁབ་ཡོད་མཁན་གཅིག་གིས་གཞོན་སྐྱེས་100་ཙམ་ལ་འགོ་ཁྲིད་ཀྱི་སྐྱེད་སྲིང་བསླབ་ཀྱི་འདུག་བ། ཁྱེད་རང་ཚོ་འགོ་ཁྲིད་ག་འདྲ་བྱེད་དགོས་རེད་ཟེར་དེ་རེད། ད་འདི་ནང་ལ་ཕེབས་མཁན་དེ་སུ་རེད་འདུག་ཟེར་ན། འདི་བི་ཤ་ཁ་པޓ་ནམ་ལ་རེད། ཨན་དྷར་པྲ་དེཤ་ལ་རེད། ཕ་གིར་ཕེབས་མཁན་སུ་རེད་འདུག་ཟེར་ན། རྒྱ་གར་གྱི་Member of Parliament་དང་Minister་གི་སྤུ་གུ་དེ་ཚོ་རེད་བ། ཨ་ནི་Chief Minister་དང་BJP་Governor་གི་ལས་ཁུངས་ལ་ལས་ཀ་བྱེད་མཁན། སྲིད་བློན་ལས་ཁུངས་ལ་ལས་ཀ་བྱེད་མཁན། དཔལ་འབྱོར་ལས་ཁུངས་ལས་ཀ་བྱེད་མཁན་གཞོན་སྐྱེས་ལོ་20 རྩ་གྲངས་ནས་30 སོ་གྲངས་འདི་འདྲའི་རྐྱང་རྐྱང་རེད་ཤག་ཁོ་རང་ཚོ་ད་རྒྱལ་ཁབ་ཡོད་རེད་ད། ཡིན་ན་ཡང་འགོ་ཁྲིད་ཚོ་བསླབ་དགོས་ཀྱི་འདུག་ཁོང་ཚོ་མ་འོངས་པ་འགོ་ཁྲིད་བྱེད་དགོས་རེད། ལོ་10 20 30་ད་BJP་ཟེར་དགོས་རེད་བ། གཞུང་ཟིན་པ་ཡིན་ན་འཇུ་དགོས་ཀྱི་རེད། འགོ་ཁྲིད་ཡག་པོ། ཁོ་རང་ཚོ་ལ་ད་ཟབ་སྦྱོང་སྤྲད་ག་ཡོང་རོགས་གྱིས་ཟེར་བྱས་ཡང་ཅིག་སྐད་བཏང་རེད། ཨ་ནི་ཕ་གིར་ཅིག་ཕྱིན་པ་ཡིན། ཁོ་རང་ཚོ་ཉི་མ་གཉིས་སྐད་ཆ་བཤད་པ་རེད། ཨ་ནི་ངའི་གྲོགས་པོ་ཨ་རུ་ན་ཅལ་པྲ་དེཤ་གི་Chief Minister་པད་མ་མཁའ་འགྲོ་ལགས་ཁོ་རང་སྐུ་མགྲོན་གཙོ་བོ་བྱས། ཨ་ནི་ང་ཚོ་ཕ་གིར་ང་ཉི་མ་གཅིག་བསྡད་པ་རེད། ཨ་ནི་ཉི་མ་གཅིག་བསྡད། ཁོ་རང་ཉིན་གང་ང་དུས་ཚོད་བསྐྱལ། ཨ་ནི་པད་མ་མཁའ་འགྲོ་ལ་པར་ཅིག་རྒྱབ་དགོས། ང་ཚོ་སྤྱི་ཚོགས་དྲ་རྒྱ་བཀྲམ་གྱི་ཡིན་གསུང་གི་འདུག་ཨ་ནི་ཁོ་རང་དཀྱིལ་བསྡད་ཞུས་ཡིན། མ་རེད་མ་རེད། ཁྱེད་རང་རང་དཀྱིལ་བསྡད་བྱས་བྱས་པར་ཅིག་བཀྲམ་བྱས་ཁྱེད་རང་གཟིགས་ཡོད་ཀྱི་རེད། ཨ་ནི་པད་མ་མཁའ་འགྲོ་ལགས་ཡིན་པ་ཡིན་ནའི་ཡང་བོད་དོན་ཐོག་ནས་ཧ་ལས་པའི་ཤ་ཞེན། ཁོ་རང་པཱ་ལགས་རེད། ད་ལྟ་བུ་ཡིན་པ་ཡིན་ནའི་ཡང་ཧ་ལས་པའི་ཤ་ཞེན་རྒྱབ་སྐྱོར། གོང་ས་མཆོག་ལ་དད་བཀུར་བརྩི་བཀུར་ཧ་ལས་པའི་ཆེན་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། དེ་ནས་ཕ་གིར་ཁོ་རང་ཚོ་གཞོན་སྐྱེས་100་ཙམ་ལ་ཨ་ནི་སྐད་ཆ་བཤད་ཚར་བའི་གཞུག་གུ་ལ། སུ་ཞེ་པོ་ཞེ་པོ་ང་ས་ཡིན་ལ་ལེན་པོ་འདྲ་བོ་ཞིག་མི་འདུག་སྟེ། ཡིན་ན་ཡང་ཉི་མ་གཉིས་སྐད་ཆ་བཤད་མཁན་ནང་ནས་ད་ང་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་མ་འོངས་པ་ཡང་བསྐྱར་ཨ་ནི་ཁོ་རང་ཚོ་གཞོན་སྐྱེས་ཚོ་ལ་ཨ་ནི་འགོ་ཁྲིད་སྐྱེད་སྲིང་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་སྤྲད་ག་ཡོང་རོགས་གྱིས་ཟེར། འདི་སོང་ཙང་མགྲོན་ཤོག་ད་ཡོད་ཡོད་པ་བཟོ་འདྲ་ཞིག་རེད་ཤག་ཨ་ནི་ཕ་གི་ནང་ལ་ག་རེ་བཤད་པ་རེད་ཟེར་ན། ཡིན་ཡང་ང་ག་དུས་ནས་སྐད་ཆ་འདི་བོད་སྒང་ལ་བཤད་དགོས་ཀྱི་ཡོད་རེད། ད་བོད་སྒང་བཤད་དགོས་ཀྱི་ཡོད་རེད། ད་ཕ་གི་སྦེང་ལོར་གྱི་ཁྲིམས་ཀྱི་སློབ་གྲྭ་ལ་རྒྱལ་སྤྱིའི་ཁྲིམས་ཐོག་ནས་བཤད། མཉམ་འབྲེལ་རྒྱལ་ཚོགས་ཐོག་ནས་བཤད། མར་བབས་རྒྱ་ནག་སྒང་ལ་བབས། ཨ་ནི་བོད་སྒང་ལ་བབས་ཀྱི་ཡོད་རེད་བ་ལ། ལམ་སང་ཐད་ཀར་བོད་སྒང་ལ་བབས་པ་ཡིན་ན་ཏོག་ཙམ་ག་ལབ་དགོས་རེད། ཁོ་ད་བོད་པ་རེད་བ། ད་དེ་བོད་དོན་གལ་ཆེན་པོ་ཡིན་པ་ད་ ཡིན་ཡིན་པ་རེད་བ། ཟེར་གི་རེད་བ། བཤད་བཤད་པ་རེད་བ། ཟེར་གི་རེད་བ། དེ་སོང་ཙང་རྒྱལ་སྤྱི་དེ་ཕར་ཅིག་ཁྲིད་རེད་བ། ཁྲིམས་ཐོག་ནས། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཅིག་སྐོར་ར་བརྒྱབ། དེ་ནས་རྒྱ་ནག་ཅིག་སྐོར་ར་བརྒྱབ། ཨ་ནི་བོད་སྒང་ལ་བབས་རེད་བ། ཨོ་བོད་དེ་དཔེ་གལ་ཆེན་པོ་རེད་དོ་བ། བོད། རྒྱ་ནག་ལྷོ་ཨེ་ཤི་ཡ། ཨེ་ཤི་ཡ་ཡོངས། རྒྱལ་སྤྱི། མཉམ་འབྲེལ་རྒྱལ་ཚོགས་དཔེ་གལ་ཆེན་པོ་རེད་དོ་བ་ཟེར་ཆགས་ཀྱི་འདུག་ཨ་ཡང་། ད་དེ་འདིར་དང་ཡང་མི་ཐོག་རྒན་པ་གི་ཐབས་ཇུས་ཞིག་འདུག་བ། ཐབས་ཇུས། སྔོན་མ་ང་གང་ས་སྐད་ཆ་བཤད་པའི་སྐབས་ལ་མི་རྒན་པ་ཞིག་ཡར་ལངས་བྱས། སྐད་ཆ་སྐོར་ནས་ཞེ་པོ་བཤད་ཀྱི་འདུག་ཁོ་རང་ཚོ་འདུག་བ། ག་དུས་ནས་དང་པོ་སྐད་ཆ་རིང་པོ་བཤད། ད་ག་དོན་དག་ལ་མ་བབས་ད་ལབ་རེད་བ། ག་རེ་ལབ་བསྡད་ཀྱི་ཡོད་ཟེར་ཁྱེད། བོད་པའི་གི་ལུགས་སྲོལ་ལ་བྱ་རྒོད་ནང་བཞིན་དང་པོ་ཡག་པོ་ལྡིང་དགོས་རེད་ས། ལྡིང་བྱས་ཨ་ནི་དེ་ནས་མ་མཐའ་མ་དེ་ལ་མ་བབས་དགོས་རེད་པོ། ལམ་སང་བབས་ཡ་ཡོད་མ་རེད་ཟེར་གྱི་འདུག་བ། འོ་དེ་དུས་ག་ལ། ངས་བསམ་གྱི་མི་རྒན་པ་ཡར་ལངས་བྱས་སྐད་ཆ་རིང་པོ་བཤད་ཡོད་དུས་ད་དངོས་གནས་ར་དོན་དག་ག་ལ་བབས་ཡ་ཅེས་མི་འདུག་མ་བབས་ད་ཟེར་ལབ། ག་རེ་ལ་དེ་ནས་མར་བྱ་རྒོད་ནང་བཞིན་ལྡིང་དགོས་རེད་དང་པོ། མཐའ་མ་མ་བབས་དུས་ག་ལ་ཨ་ནི་བཅུད་ཡོད་རེད། ཏག་ཏག་བར་འཇུས་ཐུབ་རེད་ཟེར་གྱི་འདུག་བ། འདི་སོང་ཙང་། ཨ་ལས། གོ་ཡ་གོ་སོང་བ་ལ། སྙན་པ་ཚང་མ་བཤད་ཚར་ཡིན་ད། ད་ངས་རེད་བ་ཡང་། ཨ་ནི། ད་བྱ་རྒོད་ནང་བཞིན་ལྡིང་དགོས་ཀྱི་ཡོད། ད་ངས་རྒྱལ་སྤྱིའི་ཐོག་ནས་རྒྱལ་སྤྱིའི་ཁྲིམས་གཅིག་ཁྲིད་རེད་བ། དེ་ནས་མཉམ་འབྲེལ་རྒྱལ་ཚོགས་གཅིག་ཁྲིད་རེད་བ། དེ་ནས་ཨེ་ཤི་ཡ། ཨ་ནི་རྒྱ་ནག་ཁྲིད། ཨ་ནི་བོད་སྒང་ལ་བབས་ཡོང་དུས་ག་ལ་བྱ་རྒོད་མར་ལྡིང་ཡོང་གི་ཡོད་རེད་བ། ཨ་ནི་དངོས་གནས་ར་བོད་གལ་ཆེན་པོ་ཡིན་ཆགས་ཡོང་གི་འདུག་བ། ད་ངས་སྐད་ཆ་མང་པོ་ཞིག་བཤད་ཡོད་རེད། ད་ཁྲིམས་ཐོག་ནས་ག་རེ་ག་རེ་བཤད་པའི་ཟེར་ཡ་ཅིག་ཡོད་རེད་བ། ཡིན་ན་ཡང་ད་ངས་འདི་བཤད་དགོས། ད་ལྟ་འདི་BJP་ཟེར་དགོས་རེད་བ། ཁོ་རང་ཚོ་རྒྱ་གར་གྱི་གཞོན་སྐྱེས་འགོ་ཁྲིད་སྐྱེད་སྲིང་ལ་ངས་ག་རེ་བཤད་ཡིན་ཟེར་ན། དང་ཚོ་རྒྱ་གར་བགྲོ་གླེང་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། རྒྱ་གར་རང་བཙན་རག་བྱས་ལོ་75་འཁོར་བ་རེད་ད། འདི་སོང་ཙང་ད་ད་ལས་ལོ་75་འཁོར་བའི་གི་རྒྱ་གར་ཡོངས་ལ་མཛད་སྒོ་མང་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ད་BJP་གཞུང་ཟིན་ད། 75་འཁོར་བ་རེད། ང་ཚོ་གཞུང་ཟིན་བྱས་ལོ་8་9་འགྲོ་གི་ཡོད་རེད། ད་ཡོང་རྒྱུ་ལོ་25་ལ་རྒྱ་གར་ལ་ག་རེ་ཆགས་ཀྱི་རེད། འདི་སྒང་ལ་རིག་པ་སྒྲིལ། འདི་སྒང་ལ་ང་བསམ་བློ་བཏང་དགོས། འདི་སྒང་ལ་ཐབས་ཇུས་སྲིད་ཇུས་འཆར་གཞི་བཏིང་བྱས་འགྲོ་དགོས་ཀྱི་འདུག་ཡོང་རྒྱུ་ལོ་25་ནང་། རེད་བ། ཡང་དཔེར་བ་རྒྱལ་ཁབ་ཡོད་མཁན་གཅིག་འདི་ནས་བསམ་བློ་བཏང་དགོས་རེད་ད། ཡང་ཁོ་རང་ཚོ་ལ་ག་རེ་ཞུས་ཡིན་ཟེར་ན། འདི་གཞོན་སྐྱེས་ཚོ་ལ་སེམས་ཤུགས་སྤར་དགོས་ཀྱི་ཡོད་རེད་བ། ད་ཨ་ནི་བཀའ་མོལ་གནང་མཁན་མང་པོ་ཞེ་པོ་ཞིག་འདུག་ཁོང་ཚོས་རྒྱ་གར་ནང་ལ་འདི་ཆགས་ཀྱི་རེད། རྒྱ་གར་ནང་འདི་ཆགས་ཀྱི་རེད། གཞུང་འཛིན་སྟངས་འགྱུར་བ་གཏང་དགོས་ཀྱི་འདུག་ལས་བྱེད་གདམ་སྟངས་འགྱུར་བ་གཏང་དགོས་ཀྱི་འདུག་དཔལ་འབྱོར་སྲིད་ཇུས་ཡོད་རེད་བ། ཁྲིམས་ཀྱི་འགྲོ་སྟངས་འགྱུར་བ་གཏང་དགོས་མང་པོ་ཞེ་པོ་བཤད་ཀྱི་འདུག་ཡོང་རྒྱུ་ལོ་25་འདི་འདྲས་ཆགས་པ་ཡིན་ན། ཨ་ནི་ང་ཚོ་རྒྱ་གར་དངོས་གནས་རང་འཛམ་གླིང་ནང་ལ་ཨང་ཀི་དང་པོ་གཉིས་པ་ནང་ཆགས་ཀྱི་རེད་ཟེར་དེ་རེད་ཤག་ད་དེ་དགེ་འདུན་པ་མང་པོ་བཞུགས་འདུག་བ། ད་མཚན་ཉིད་རྩོད་པ་ནང་བཞིན་རེད། ང་ཡར་ལངས་ཡོང་དུས་ག་ལ་ད་རྒྱ་གར་ནང་གཅིག་ཆགས་ཀྱི་རེད། གཉིས་ཆགས་གསུམ་ཆགས། ཁྱེད་ཚོ་གྲ་སྒྲིག་བྱེད་ཡ་ཟེར་ན་འདི་གང་ས་འགྲིག་བསྡད་ཀྱི་ཡོད་རེད་བ། ཡིན་ནའི་མཚན་ཉིད་རྩོད་མཁན་ཚོར་ངས་སྐོར་ར་རིང་པོ་ཅིག་རྒྱག་བཞག་ཡིན། ཁོང་ཚོ་གཞོན་སྐྱེས་སེམས་ཤུགས་འཕར་བྱས་ད་གཅིག་བྱེད་དགོས་བསམ་བསྡད་ཀྱི་ཡོད་རེད་བ། ཡོང་རྒྱུ་ལོ་25་ལ་ག་རེ་ཆགས་ཀྱི་རེད་ཟེར་ན། དམག་ཆེན་གསུམ་པ་ལངས་ཀྱི་རེད་དོ། ཁོ་ཚང་མ་མིག་འཛིར་ལྟ་ཡོང་འདུག་གང་ཟེར་ན། དམག་ཆེན་དང་པོའི་གནས་སྟངས་ལྟ་དང་། དམག་ཆེན་གཉིས་པའི་གནས་སྟངས་ལྟ་དང་། ད་ལྟའི་འཛམ་གླིང་གི་གནས་སྟངས་ལྟ་དང་། དམག་ཆེན་གསུམ་པ་ཆགས་ཡ་གི་ཉེན་ཁ་འདྲ་བོ་ཡོད་རེད་ད། གནས་སྟངས་འདྲ་བོ་ཡོད་རེད། ཡོད་མེད་ན་མར་ཕྱིན་བྱས་དུས་རབས་17་པ་ལ་ཡུ་རོབ་ནང་ལོ་30་དམག་ཅིག་བརྒྱབ་རེད། དེའི་གཞུག་ལ་1648་ལོ་ལ་ཨ་ནི་Treaty of Westphalia་ཞེས་བྱས་ཁོ་རང་ཚོ་གི་སའི་བརྒྱབ་རེད། ལོ་30་དམག་མཚམས་བཞག་པ་རེད། དམག་ཆེན་དེ་དུས་སྐབས་ཀྱི་དམག་བརྒྱབ་པའི་གནས་སྟངས། དམག་ཆེན་འཛམ་གླིང་གི་དམག་ཆེན་དང་པོ་གཉིས་པ་གི་གནས་སྟངས་ལྟ་དང་ད་ལྟ་འདྲ་བོ་ཞེ་པོ་ཡོད་རེད། ད་རྒྱ་གར་ག་པར་འགྲོ་གས། དམག་ཆེན་དང་པོ་གཉིས་པ། ད་དང་པོ་ལ་མ་འགྲོ་ན་འགྲིག་གི་འདུག་དམག་ཆེན་དང་པོ་གཉིས་དང་པོ་ལ་ཟིན་ན་ད་རྒྱལ་ཁབ་སྟོབས་ཤུགས་ཆེ་བའི་རྒྱལ་ཁབ་མང་པོ་ཞེ་པོ་བྱས་རེད། Austro-Hungary Empire་ཟེར་སྐད་གྲགས་ཆེན་པོ་ཞེ་པོ་བྱུང་རེད། དེ་དུས་སྒང་ལ་རེད་བ། ཨ་ནི་Ottoman Empire་ཟེར་མཁན་བྱུང་བརླག་ཚར། ད་ལྟ་ང་ཚོ་མང་ཆེ་དྲན་གྱི་མ་རེད། ཏུར་ཀི་གཙོ་བོ་བྱས་བརླག་ཚར། དེ་སོང་ཙང་དམག་རྒྱག་པའི་སྐབས་ལ། དམག་ཆེན་ཆེན་པོ་དེ་འདྲ་ལངས་པའི་སྐབས་ལ། སྟོབས་ཤུགས་ཆེན་རྒྱལ་ཁབ་ཆེན་པོ་དེ་འདྲས་ཕྱོགས་ལེན་སྟངས་གཅིག་གི་རེད་ད། ཕར་ཕྱོགས་ཕྱོགས་འགྲོ་དང་ཚུར་ཕྱོགས་ཕྱོགས་ལེན་སྟངས་གཅིག་གི་ནོར་བ་ཡིན་ན། མེད་པ་ཆགས་ཀྱི་རེད་ད། ནུས་པ་མེད་པ། དཔེར་ན་དམག་ཆེན་གཉིས་པའི་སྐབས་ལ། ཇར་མ་ནི། ཨི་ཊ་ལི། ཇ་པན་ཕམ་པ་རེད་བ། ཕམ་པ་གཞི་བཟུང་ཉེས་པ་གཅིག་བཏང་བཞག་ཡོང་དུས་སྒང་ལ། ས་ཆ་མང་པོ་ཞེ་པོ་ཤོར་རེད། མི་སེར་སྤེལ་ཡུལ་ལམ་ལུགས་ཐོག་ཏུ་ས་ཆ་མང་པོ་ཞེ་པོ་ཤོར་རེད། ཇར་མ་ནི་ཇ་པན་གཅིག་དང་ལོ་20་30་ཞེ་པོ་མྱངས་རེད། དེ་སོང་སྟོབས་ཤུགས་ཆེན་པོའི་རྒྱལ་ཁབ་ད་ལྟ་ཡིན་ན་ཡང་དམག་ཆེན་ཆེན་པོ་ཅིག་ལངས་པའི་སྐབས་ལ་ཕྱོགས་ལེན་སྟངས་ཅིག་ནོར་བ་ཡིན་ན། ཡང་ཟག་འགྲོ་གི་རེད་ད། ད་དམག་ཆེན་གསུམ་པ་ལངས་པ་ཡིན་ན་རྒྱ་གར་ག་པར་ཕྱོགས་འགྲོ་གི་ཡིན་པ། ད་བོད་སྒང་ལ་མ་ཕབ་སྔོན་དེ་རེད། ད་དམག་ཆེན་གསུམ་པ་ཆགས་དགོས་དོན་གཙོ་བོ་གཅིག་ག་རེ་འདུག་ཟེར་ན། རྒྱ་ནག་གིས་གཙོ་བོ་བྱས་པའི་ཐོག་ནས་དམག་ཆེན་གསུམ་པ་ཆགས་ཡ་ཉེན་ཁ་འདུག་གང་ཟེར་ན་འཛམ་གླིང་ནང་ད་ལྟ་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཨ་རི་རེད། ད་རྒྱ་ནག་ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་གོ་བ་རེད། ཨང་ཀི་དང་པོ་བྱེད་ཀྱི་ཡིན་ཟེར་དུས་སྒང་ལ་ཨང་ཀི་དང་པོ་མཉམ་བསྡུར་དགོས་གོ་བ་རེད་ད། བསྡུར་ཡ་དེ་དཔལ་འབྱོར་ཐོག་ནས་བསྡུར་ནས་འགྲིག་གི་ཡོད་མ་རེད། ཚོང་ཐོག་ནས་བསྡུར་ནས་འགྲིག་གི་ཡོད་མ་རེད། ལྟ་གྲུབ་ཐོག་ནས་བསྡུར་ནས་འགྲིག་གི་ཡོད་མ། མཐའ་མ་དེ་གདོང་ཁ་གཏུག་བྱས་གཅིག་ཕམ་དགོས་གོ་རེད། གཅིག་ཐོབ་དགོས་གོ་རེད། ཐོབ་མཁན་དེ་ཐོབ་འགྲོ་གི་རེད། ཕམ་མཁན་དེ་ཕམ་འགྲོ་གི་རེད་ད། དེ་སོང་ཙང་ཨ་ནི་རྒྱ་ནག་གིས་རྡུང་གི་ཡིན་ཟེར་གོ་རེད། ད་དམག་ཆེན་དང་པོ་གཉིས་པ་གསུམ་པ་གི་ཆ་རྐྱེན་དེ་འདྲ་བོ་དཔེ་ཡོད་རེད། དང་པོ་ག་རེ་རེད་ཟེར་ན། ད་འདི་རེད་ད། ལུང་པ་ནང་ལ་དཔལ་འབྱོར་ཡར་རྒྱས་ཞེ་པོ་ཞིག་འགྲོ་གི་རེད། ཡུ་རོབ་ནང་Industrial Revolution བཟོ་ལས་ཀྱི་ཤུགས་ཆེན་པོ་ཞེ་པོ་བྱས་བྱས་ཡུ་རོབ་ནང་དཔལ་འབྱོར་ཞེ་པོ་ཡར་རྒྱས་འགྲོ་རེད། དཔལ་འབྱོར་ཡར་རྒྱས་འགྲོ་ཚར་བའི་གཞུག་ལ་ད་ལུང་པ་ཚང་མ་ཕྱུག་པོ་ཆགས་ཀྱི་རེད་བ། ཨ་ནི་ངའི་གི་དངུལ་འདི་ངའི་གི་དཔལ་འབྱོར་འདི་ཉར་དགོས་ཀྱི་འདུག་ང་སྲུང་སྐྱོབ་བྱེད་དགོས་འདུག་ལབ་བྱས་ལག་ཆ་ཉོ་ཡ་འགོ་བཙུགས། དང་པོ་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད་ད། ད་དཔལ་འབྱོར་ཆགས་ཚར་བ་དངུལ་ཡོད་རེད་བ། ལག་ཆ་ཉོ་གི་རེད། འགའ་ཤས་ཅིག་ནི་ང་དངོས་གནས་ཕྱུག་ཤོས་ཆགས་སོང་། ལག་ཆ་ཡང་མང་པོ་ཞེ་པོ་ཆགས་སོང་། ཕར་ཕྱོགས་ཀྱི་ས་ཆ་ཏོག་ཙམ་འཕྲོག་བཞག་ན་ག་འདྲས་ཡོད་འགྲོ། ཕར་ཕྱོགས་ཏོག་ཙམ་ཧམ་པ་བཤད་ན་ག་འདྲས་ཡོད་བྱས་བྱས་ཨ་ནི་དམག་འདུག་སླེབས་ཡོང་གི་རེད། དཔེར་ན་དམག་ཆེན་དང་པོ་རེད། ད་གནད་དོན་ཆུང་ཆུང་ཞེ་པོ་ཅིག་རེད། ཨོ་སི་ཀྲོ་ཧང་ག་རི་གི་འདི་རེད། ག་ཚོད་རེད། ཁོ་རང་ཚོ་གི་རྒྱལ་པོ་གི་སྲས། ཁོ་རང་ཨལ་བེ་ནི་ཡ་འགྲོ་བའི་སྐབས་ལ་ཕལ་ཆེར་ཡིན་ས་ཡོད། ཁོ་རང་ལ་སར་བིན་འདི་འདྲ་ཡོད་རེད་པ། རྒྱལ་ཞེན་ཡོད་མཁན་ཚོ་ཁོ་རང་བསད་ཤག་འདི་ཆུང་ཆུང་རེད་ད། ད་རྒྱལ་སྲས་གཅིག་བསད་པ་རེད། ད་ཁོ་དགྲ་ཤ་ལེན་ཡ་ལ་རྒྱལ་སྲས་གཞན་དག་ཅིག་བསད་བཞག་ན་འགྲིག་གི་རེད་བ། ཕར་ཕྱོགས་རྒྱལ་སྲས་བསད་བཞག་ན་འགྲིག་གི་རེད་བ། ད་དེ་གས་མི་མཛད་ཡིན། རེད་བ། ལ་བྱས་ནས་ད་འཇར་མ་ནི་ག་ལ་རེད་ཟེར་ན་ཨོ་སི་ཀྲོ་ཧང་ག་རི་ཁྱེད་ཚོ་སར་བི་ཡའི་སྒང་ལ་དགྲ་ཤ་ལེན་ན་ལེན། ང་ཚོ་ཁྱོད་ལ་རྒྱབ་སྐྱོར་ཡོད་ལབ་དགོས། གང་ཟེར་ན་འཇར་མ་ནི་སུ་ལ་དམིགས་དགོས་རེད་ཟེར་ན། སར་བི་ཡ་ལ་རྒྱབ་སྐྱོར་བྱེད་མཁན་ར་ཤི་ཡ་རེད། ད་འདི་ག་ལ་ར་ཤི་ཡ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་། ག་རེ་བྱེད་ཀྱི་ནི་བྱེད་ཤོག་ང་ཚོ་ཁྱོད་རྒྱབ་ལ་ཡོད་ལབ་རེད། ར་ཤི་ཡ་ག་རེ་ལབ་དགོས་རེད་ཟེར་ན་སར་བི་ཡ་ལ་ཁྱེད་ཚོ་ག་རེ་བྱེད་ན་བྱེད་སོང་ཁྱེད་ཚོ་རྒྱབ་ལ་ང་ཚོ་ཡོད་ལབ་དགོས་རེད། ད་གནད་དོན་ཆུང་ཆུང་ཞིག་རེད། ད་དང་པོ་གདོང་ཁ་གཅིག་ཐུག་ཤག་རེད། རེད་བ། འཇར་མ་ནི་གིས་དམག་རྒྱག་དགོས་གོ་ད་ཡིན་ར་ཤི་ཡ་ལ། རྒྱབ་ཡ་དེ་ཁོང་ཚོ་དམག་ཁྲིད་ཡ་དེ་སྦེལ་ཇམ་བརྒྱུད་ཁྲིད། སྦེལ་ཇམ་བརྒྱུད་ཁྲིད་ཡོང་དེ་ཧྥ་རན་སི་རླུང་ལངས། ང་ཚོ་ས་མཚམས་སླེབས་སོང་། ཧྥ་རན་སི་འདི་ཕྱོགས་ལ་རྒྱབ་སྐྱོར་བྱས། ད་དེ་ནས་ཊར་ཀི་ཟེར་གོ་ར་ཨོ་ཊོ་མན་ཨེམ་པ་ཡར་ཕར་ཕྱོགས་རྒྱབ་སྐྱོར་བྱས། དབྱིན་ཇི་ཚུར་ཕྱོགས་རྒྱབ་སྐྱོར་བྱས། གནས་ཚུལ་ཆུང་ཆུང་དེ་ཆེན་པོ་ཞེ་པོ་བྱས་དམག་ཆེན་དང་པོ་རེད། ད་འདི་ནང་བཞིན་བྱས་བྱས་ད་འདིར་ད་ག་རང་ཡུ་རོབ་ལ་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་བྱུང་གི་རེད། དངུལ་ཕོན་ཆེན་པོ་ཡོད་ཙང་ལག་ཆ་མང་པོ་ཞེ་པོ་ཉོས་རེད། ལག་ཆ་མང་པོ་ཉོས་ཚར་བའི་གཞུག་ལ་གནད་དོན་ཆུང་ཆུང་བྱས་པ་ཡིན་ན་འདི་རྒྱུ་མཚན་ཁྲིད་བྱས་དམག་རྒྱག་ཤག་འོ་ད། དམག་ཆེན་གཉིས་པ་ད་ག་རང་རེད། འཇར་མ་ནི་ལ་དམག་ཆེན་དང་པོ་གྱོང་རག་སོང་། ང་ཚོ་ལ་བརྙས་བཅོས་བཤད་བྱུང་ལབ་པ་རེད་ད། Treaty of Versailles ཟེར་ཡ་ཅིག་1919ལོ་ལ་བཞག་པ་རེད། འཇར་མ་ནི་ང་ཚོ་བརྙས་བཅོས་བཏང་སོང་། Treaty of Versailles དེ་དཔེ་དེ་ཆིངས་ཡིག་དེ་གི་ང་ཚོ་གྱོང་ཞེ་པོ་རག་སོང་། འདི་དགྲ་ཤ་ལེན་ཧིޓ་ལར་བེད་སྤྱོད་བཏང་བྱས། དམག་ཆེན་གཉིས་པ་འདུག་སེ་ལངས་ཀྱོག་རེད། ད་ད་ལྟའི་ཆར་ད་ག་རང་རེད། ད་ག་རེ་ཆགས་བསྡད་རེད་ཟེར་འཛམ་གླིང་ལ་ཡུ་རོབ་ལ་དཔལ་འབྱོར་ཡར་རྒྱས་ཕྱིན་ལག་ཆ་ཉོས་དམག་རྒྱབ་པ་ནང་བཞིན། ད་དེ་འདྲའི་ག་རེ་བྱས་ལོ་40སྔོན་ལ། ཁ་ཆེ་ལུང་པ་ལ་སྣུམ་རག་སྣུམ་རྙེད་པ་རེད། སྣུམ་རྙེད་ཅིག་སྣུམ་གཅིག་རྙེད་ཡོང་དུས་སྒང་ལ་ཨ་ནི་སྣུམ་ཕྱུག་པོ་ཞེ་པོ་ཆགས་རེད། ཁ་ཆེ་ལུང་པ་ཕྱུག་པོ་ཆགས་པ་ནང་བཞིན་ལག་ཆ་ཞེ་པོ་ཉོས་རེད། ལག་ཆ་ཞེ་པོ་ཉོས་པ་ནང་བཞིན་ད་ལྟ་སྲིད་ད་ཁ་ཆེ་ལུང་པ་ན་རྒྱ་འདྲེ་རྐྱང་རྐྱང་རྒྱག་བསྡད་གོ་འདུག་བ། ཤི་ཡ་སུ་ནི། དེ་འདྲ་དེ་ཨི་རག་ཡེ་མེན་ཁོ་ཚོ་ད་ལྟ་རྒྱ་འདྲེ་ཞེ་པོ་རྒྱག་བསྡད་གོ། ད་ཉེ་བའི་ཆར་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨེ་ཤི་ཡ་ལ། རེད་བ། ལོ་30ནང་ལ་ཨེ་ཤི་ཡ་ལ་དཔལ་འབྱོར་ཡར་རྒྱས་ཞེ་པོ་ཆགས་བསྡད་ཡོད་རེད། དཔལ་འབྱོར་ཡར་རྒྱས་ཞེ་པོ་ཆགས་ཡོད་དུས་ག་རེ་བྱེད་དགོས་རེད། ཨེ་ཤི་ཡ་ནང་ལ་ལག་ཆ་ཞེ་པོ་ཉོ་དགོས་རེད། ཁ་ཆེ་ལུང་པ་ལས་ཨེ་ཤི་ཡ་ལ་ལག་ཆ་མང་ང་ཉོ་དགོས་རེད། མང་ང་བཟོ་དགོས་རེད། མང་ཤོས་བཟོ་མཁན་སུ་རེད། རྒྱ་ནག་རེད། ད་རྒྱ་ནག་མང་པོ་ཞེ་པོ་བཟོ་གི་འདུག་ད་གནམ་གྲུ་མང་པོ་བཟོ་གི་འདུག་གྲུ་གཟིངས་མང་པོ་བཟོ་གི་འདུག་མེ་ཤུགས་འཕུར་མདའ་མང་པོ་བཟོ་གི་འདུག་ད་འདི་ལ་ང་ཚོ་རྗེས་ཟིན་དགོས་འདུག་ཟེར་ཡོང་དུས་སྒང་ལ་ད་རྒྱ་གར་གྱིས་ཉོ་དགོས་རེད། ཇ་པན་གྱིས་ཉོ་དགོས་རེད། ཨིན་དོ་ནེ་ཤི་ཡ། ཧྥི་ལི་པིན་ཚང་མ་མ་ཉོ་ཀ་མེད་རེད། ཚང་མས་ལག་ཆ་ཉོ་འགོ་བཙུགས་ཡོང་དགོས་རེད། ད་དཔལ་འབྱོར་ཕྱུག་པོ་ཆགས་ཚར་རེད་བ། ད་ལག་ཆ་ཉོ་འགོ་བཙུགས་ཚར་རེད། ད་མར་ཆུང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 ་རྒྱག་འགོ་བཙུགས་གི་འདུག་བ། འདི་འདྲའི་གནས་སྟངས་ལ་དམག་ཆེན་གསུམ་པ་ལངས་པ་ཡིན་ན་ད་རྒྱ་གར་ག་རེ་བྱེད་ཀྱི་ཡིན་པ་འདི་རེད་ད། ད་ང་རང་བསམ་ཚུལ་ལ་རེད་ད། གང་ཟེར་རྒྱ་གར་དང་ར་ཤི་ཡ་དཔེ་འབྲེལ་བ་ཆེན་པོ་ཡོད་རེད། འབྲེལ་བ་ཆེན་པོ། ད་ལྟའི་ཆ་ལ་ང་རང་བསམ་ཚུལ་ལ་ར་ཤི་ཡ་གིས་རྒྱ་གར་ལ་རྒྱབ་སྐྱོར་བྱེད་ས་མ་རེད་ད། གལ་ཏེ་རྒྱ་ནག་ཡར་ལངས་བྱས་རེད་ད། དམག་ཆེན་གསུམ་པ་ལ་དོན་སླེབས་པ་ཡིན་ན་ནུབ་ཕྱོགས་ཀྱིས་རྒྱ་ནག་ལ་གདོང་ལེན་བྱས་པ་ཡིན་ན་ར་ཤི་ཡ་རྒྱ་ནག་ཕྱོགས་ལ་སྦྱར་ས་རེད་མ་གཏོགས་ར་ཤི་ཡ་རྒྱ་གར་སྦྱར་ས་མ་རེད་ད། གང་ལ་ཟེར་ན་ཨིན་ཇི་ལ་བཤད་ས་ཅིག་ཡོད་རེད། Enemy of enemy is friend ཟེར་རེད། སོ་སོའི་དགྲ་གི་དགྲ་དེ་གྲོགས་པོ་རེད་ཟེར་ཡ་ཅིག་ཡོད་རེད། ཕར་སྦྱར་ན་རྒྱ་གར་ག་རེ་བྱེད་ཀྱི་ཡིན་པ། ག་ཕྱོགས་ཕྱོགས་ལ་འགྲོ་གི་ཡིན་པ། ད་འདུག་སེ་ལངས་ཤག་འདི་སོང་ཙང་དམག་ཆེན་གསུམ་པ་ལངས་པ་ཡིན་ན་རྒྱ་ནག་གཙོ་བོ་བྱས་པའི་ལངས་པ་ཡིན་པ་ཡིན་ན་ཨ་ནི་རྒྱ་གར་ག་རེ་བྱེད་ཀྱི་ཡིན་པ། དྲི་བ་འདི་རེད་ད། དེ་ནས་ཡང་ད་བོད་ནུས་པའི་རྒྱག་དགོས་ཀྱི་ཡོད་རེད་པ། ད་དམག་ཆེན་གསུམ་པ་ཆེན་པོ་ཞེ་པོ་བཟོས་སོང་། ད་ཁོང་ཚོ་དོ་སྣང་ཞེ་པོ་སྤྲད་ཀྱི་ཡོད་རེད། ད་དཀོན་མཆོག་གསུམ་དམག་ཆེན་གསུམ་པ་ལངས་ན་ད་ཁོང་ཚོ་རྒྱ་གར་དང་པོ་ལོ་25་ཞེ་པོ་ཡར་རྒྱས་འགྲོ་གི་རེད་བསམ་བསྡད་ཀྱི་ཡོད་རེད་པ། ངས་ཏོག་ཙམ་ཁོང་ཚོ་ལ་ཆུ་བླུགས་པ་ནང་བཞིན་རེད། དམག་ཆེན་གསུམ་པ་ལངས་ན་ག་རེ་བྱེད་དགོས་རེད། རྒྱ་གར་ག་རེ་ཆགས་ཀྱི་རེད། ད་རྒྱ་ནག་གཙོ་བོ་བྱས་པའི་བྱས་ན་ནི་རྒྱ་གར་ག་པར་འགྲོ་གི་ཡིན་པ། འདི་ཁྱེད་རང་ཚོ་གིས་ང་ཚོ་ལོ་60་རིང་ག་བཤད་བསྡད་པ་ཡིན། བོད་སྐོར་ནས་རྒྱ་གར་ཁྱེད་རང་ཚོས་ཉན་མ་སོང་ཨ། ད་རྡོག་ལམ་ལ་འཛུལ་ཡོང་གི་འདུག་ཨ། འབྲས་ལྗོངས་དང་ད་ལྟ་འབྲུག་དང་རྒྱ་གར་ས་མཚམས་ལ། ད་ཉེ་ཆར་ལ་དྭགས་ལ་གལ་ཝན་ལ་འཛུལ་ཡོང་གི་འདུག་ཨ། རྒྱ་གར་དམག་མི་དེ་འདྲ་བསད་སོང་ཨ། ད་ང་ཚོ་ལོ་60་རིང་ག་ལབ་བསྡད་པ་རེད། བོད་ལོ་རྒྱུས་ཐོག་ནས་རང་བཙན་རེད་ད། ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ང་ཚོ་རང་དབང་བསྐྱར་གསོ་བྱེད་རོགས་བྱེད། ལབ་བསྡད་པ་རེད། རྒྱ་གར་གྱིས་ང་ཚོ་ལ་གཞི་རྩའི་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། མཐུན་འགྱུར་ཞེ་པོ་རྒྱག་གི་ཡོད་རེད་དེ། ཡིན་ན་ཡང་བོད་དེ་འདི་འདྲས་རང་གལ་ཆེན་པོ་བརྩིས་ཡོད་མ་རེད། མ་བརྩིས་ཙང་ད་ལྷག་བསྡད་ཤག་ངས་ཆོབ་དང་སྦྲགས་ཀྱི་དངོས་ཡོད་རེད་ད། ཨ་ནི་གལ་ཝན་ལ་2020་གི་ཕྱི་ཟླ་5་པ་6་པ་ལ་གལ་ཝན་ལ་རྒྱ་མི་དམག་མི་འཛུལ་བྱས་རྒྱ་གར་དམག་མི་འགའ་ཤས་བསད་སོང་བ། ཉེས་རྡུང་མང་པོ་ཞེ་པོ་བཏང་རེད། བཏང་ཚར་བའི་གཞུག་གུ་ལ་ང་གསར་འགྱུར་བརྒྱུད་ལམ་ཁང་ཐོན་པ་རེད། ང་ལ་སྐད་ཆ་དྲིས་སོང་། རེད་བ། ད་རྒྱ་མི་དམག་མི་ལ་དྭགས་གལ་ཝན་ལ་ག་ཅི་ནས་ཡོང་གི་ཡོད་རེད། གསར་འགོད་པ་ཞེ་པོ་སྐད་ཆ་དྲིས་སོང་ཟེར་ལབ་ཡིན། ངས་ལབ་ཡིན། འདི་ང་ཚོའི་ནོར་འཁྲུལ་མ་རེད་ད། ཁྱོད་ཚོའི་ནོར་འཁྲུལ་རེད་ཟེར་ལབ་ཡིན། གང་ཅི་ནས་ཟེར་ན། ཁྱེད་ཚོས་ག་དུས་ནས་ག་ལབ་ཀྱི་འདུག་ཟེར་ན། རྒྱ་གར་དང་རྒྱ་ནག་གི་ས་མཚམས་ལབ་ཀྱི་འདུག་མ་གཏོགས་རྒྱ་གར་དང་བོད་ཀྱི་ས་མཚམས་ལབ་ཀྱི་མི་འདུག་བ། ང་ཚོས་ལོ་60་རིང་ག་ལ་རྒྱ་གར་དང་བོད་ཀྱི་ས་མཚམས། རྒྱ་གར་དང་བོད་ཀྱི་ས་མཚམས་ལབ་དགོས་རེད་ཟེར་ན་ཡང་ཁྱེད་རང་ཚོ་ཚང་མས་ཀྱི་རྒྱ་གར་དང་རྒྱ་ནག་ས་མཚམས་ལབ་ཀྱི་འདུག་ད་རྒྱ་མི་དམག་མི་ག་ཅི་ནས་ཡོང་གི་ཡོད་ལ་སྐད་ཆ་དྲིས་ན་ཁྱེད་ཚོ་རྒྱ་མི་དམག་མི་ལ་སྐད་ཆ་དྲིས། རྒྱ་མི་དམག་མི་སྐད་ཆ་དྲིས་ན་ཁྱེད་རང་ག་ཅི་ནས་སླེབས་ཡོད་ལབ་ན། རྒྱ་གར་ཁྱེད་ཚོ་གི་འདི་རྒྱ་ནག་ས་མཚམས་རེད་ཟེར་གི་འདུག་རྒྱ་ནག་ས་མཚམས་ཟེར་ན་ང་ཚོ་འདིར་སླེབས་ཡོད་ཟེར་གི་རེད་བ་ཟེར་ལབ་ཡིན། འདི་སོང་ཙང་ཁྱེད་རང་ཚོ་དང་པོ་རང་ནས་བཤད་སྟངས་འདི་ནོར་བསྡད་ཡོད་རེད། བོད་ས་མཚམས་ལབ་ཡོད་ན་ང་ཚོ་གི་ལབ་གི་རེད། ཁྱེད་ཚོ་ག་ཅི་ནས་སླེབས་ཡིན་པ་དེ་ལ། ཁྱེད་ཚོ་གི་བོད་ཀྱི་ས་མཚམས་ག་ཅི་ནས་སླེབས་ཡོད་ལབ་ཡ་ཡོད་རེད་བ། ད་འདི་སླེབས་བསྡད་འདུག་བ། འདི་སོང་ཙང་བོད་དཔེ་གལ་ཆེན་པོ་རེད། ཆུ་ཐོག་ནས། ཁོར་ཡུག་ཐོག་ནས། ས་ཐོག་ནས། ས་མཚམས་དཔེ་གལ་ཆེན་པོ་ཞེ་དྲག་རེད། དམག་ལངས་པ་ཡིན་པ་ཡིན་ན་ད་ཐེ་ཝན་སྒང་ལ་གཟིགས་དང་། ད་ལྟ་འདུག་བ། ད་ཐེ་ཝན་སྒང་ལ་དམག་རྒྱག་གི་རེད་རྒྱག་གི་མ་རེད་ལབ་བྱས་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཆགས་འདུག་བ། ད་ལྟ་ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་ཚོགས་གཙོ་ང་ཚོ་ལ་ཧ་ལས་པའི་རྒྱབ་སྐྱོར་བྱེད་མཁན་བཀའ་དྲིན་ཆེ་པོ་ཐའེ་ཝན་ལ་ཕེབས་པ་རེད། ཕེབས་ཚར་བའི་གཞུག་གུ་ལ་ད་རྒྱ་ནག་གི་མེ་ཤུགས་འཕུར་མདའ་གཞུས་བྱས་ཧ་ལམ་མཇུག་མ་ཐའེ་ཝན་སྒང་ལ་དམག་བརྒྱབ་པ་ཡིན་ན་འདི་འདྲ་ཞིག་རྒྱག་གི་ཡིན་ཞེས་བྱས་འགྲེམས་སྤེལ་དང་མ་སུ་ནས་བྱས་བྱས་དམག་ཡོང་གི་རེད་བཤད་བསྡད་ཀྱི་ཡོད་རེད་བ་ད། མི་འདུག་བས། མང་ཆེ་གི་དམག་ཡོང་གི་རེད་ཟེར་གྱི་ཡོད་རེད་ད། ད་ཉེན་ཁ་ཅིག་ག་རེ་ཡོད་རེད་ཟེར་ན། ད་གིན་ལབ་པར་དམག་ཆེན་དང་པོ་གཉིས་པ་གི་ཆ་རྐྱེན་དེ་འདྲ་བོ་ཡོད་རེད་ཟེར་དགོས་རྒྱུ་མཚན་གང་ཡིན་ཟེར་ན། ཡུཀ་རེན་ལ་དམག་བྱུང་སོང་བ། ག་འདྲ་བྱུང་རེད་ཟེར་ན། སྲིད་འཛིན་ཛེ་ལན་སི་ཀི་བདམས་པ་དང་། བདམས་པ་དང་། ར་ཤི་ཡ་གི་སྲིད་འཛིན་པུ་ཏིན། ར་ཤི་ཡ་ག་རེ་བསམ་བཏང་རེད་ཟེར་ན། ད་སྲིད་འཛིན་ཛེ་ལན་སི་ཀི་བདམས་སོང་། བདམས་པ་ཡིན་ན་ད་ང་ཚོ་ཡུཀ་རེན་དེ་ཡུ་རོབ་ཕྱོགས་ལ་ཕར་ཤོར་འགྲོ་ས་རེད། ཤོར་འགྲོ་བ་ཡིན་ན་ཉེན་ཁ་དཔེ་འདུག་འདི་ལས་ད་དམག་རྒྱབ་ཅིག་ཚུར་ལེན་ཐུབ་ན་ཡག་ས་རེད་བྱས་བྱས་རྒྱུ་མཚན་གཅིག་འདི་རེད་ད། ད་ད་ག་ནང་བཞིན་2023་གྱི་ལོ་གཞུག 2024་ལ་ཐེ་ཝན་ལ་འོས་བསྡུ་ཆེན་མོ་ཡོང་གི་ཡོད་རེད། ཐེ་ཝན་འོས་བསྡུ་ཆེན་མོ་ལ་ད་ལྟའི་ཆ་ལ་མང་གཙོ་ཚོགས་པ། ད་ལྟ་དེ་སྲིད་འཛིན་ལས་ཐོག་མང་གཙོ་ཚོགས་པ་གི་ད་ལྟ་ཁོ་རང་ཚོ་འོས་མི་ཕལ་ཆེར་སྲིད་འཛིན་གཞོན་པ་ཆགས་ཀྱི་རེད། ཆགས་པ་ཡིན་པ་ཡིན་ན་ད་2023་གྱི་ལོ་གཞུག་ལ་2024་གྱི་ལོ་སྔོན་ལ་སྲིད་འཛིན་གསར་པ་བདམས་ཀྱི་རེད། བདམས་པ་ཡིན་ན་མང་གཙོ་ཚོགས་པ་ཧ་ལམ་ཐོབ་འགྲོ་གི་རེད། ད་ལྟའི་ཆ་ལ། མང་གཙོ་ཚོགས་པ་ཐོབ་པ་ཡིན་ན། ཡུཀ་རེན་ལ་ཛེ་ལན་སི་ཀི་ཐོབ་པ་ནང་བཞིན་མང་གཙོ་ཚོགས་པ་བསྐྱར་དུ་ཐོབ་པ་ཡིན་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་རྒྱ་མིའི་འགོ་ཁྲིད་ཚོ་བསམ་བཏང་དགོས་རེད་བ། ད་མང་གཙོ་ཚོགས་པ་ཐེངས་གཅིག་མ་རེད། ཐེངས་གཉིས་ཐོབ་སོང་། ད་ཐེངས་གསུམ་པ་ཐོབ་པ་ཡིན་ན་ཐེ་ཝན་ང་ཚོ་ལག་པ་ནས་ཤོར་འགྲོ་ས་རེད། འདི་སོང་ཙང་ད་གཅིག་བྱེད་དགོས་ཀྱི་འདུག་རྒྱུ་མཚན་གཅིག་དེ། གཉིས་ནས་མགྱོགས་བྱས་ན་མ་གཏོགས་འགྲིག་གི་མི་འདུག་གང་ལ་ཟེར་ན། ཐེ་ཝན་ལ་གོ་ལག་ཆ་མང་པོ་ཞེ་པོ་ཅིག་ཉོ་དགོས་རེད། ད་ལྟ་ཉོ་བྱས་ཤུགས་ཆེན་པོ་ཞེ་པོ་ཆགས་པ་ཡིན་ན་ཐེ་ཝན་ཁོ་རང་ཚོ་སྲུང་སྐྱོབ་བྱེད་ཐུབ་མཁན་གྱི་རྒྱལ་ཁབ་ཆགས་པ་ཡིན་ན་ང་ཚོས་ཟ་ཐུབ་ཀྱི་མ་རེད། འདི་སོང་ཙང་མགྱོགས་བྱེད་དགོས་ཀྱི་འདུག་ གཉིས་པ་དེ་ད་ལྟ་དཔལ་འབྱོར་ཐོག་ནས་དཀའ་ངལ། ཀོ་བིཌ་ཐོག་ནས་དཀའ་ངལ། རྒྱ་ནག་ལ་དཀའ་ངལ་མང་པོ་ཞེ་པོ་བྱུང་བསྡད་ཡོད་རེད། དེ་ཡོང་བ་ཡིན་ན་ད་ང་ཚོ་ཐའེ་ཝན་ག་འདྲས་འཇུ་ག། ད་ཐའེ་ཝན་འཇུ་གི་ཡིན་ཟ་གི་ཡིན་ཟེར་བྱས་ད་དམིགས་ཡུལ་དེ་གསལ་བསྒྲགས་བྱས་ཚར་བ། འདི་སོང་ཙང་དེ་འདྲའི་གནས་སྟངས་ཡོད་རེད་ད། ད་དཀའ་ངལ་ཞིག་ག་རེ་ཡོད་རེད་ཟེར་ན། 2024་ལ་རྒྱ་གར་ལ་འོས་བསྡུ་ཆེན་མོ་རེད། རྒྱ་གར་འོས་བསྡུ་ཆེན་མོ་ཡིན་དུས་རྒྱ་གར་གྱི་འགོ་ཁྲིད་ཚང་མ་འོས་བསྡུ་ལ་དོ་སྣང་བྱེད་འགྲོ་བསྡད་ཡོད་རེད། 2024་ལོ་ལ་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་ཆེན་མོ་རེད། དེ་ཡིན་དུས་ཨ་རི་གི་སྲིད་འཛིན་འོས་བསྡུ་ལ་རེད་བ། འོས་བསྡུ་ཆེན་པོ་ཚུགས་པའི་སྐབས་ལ་ཨ་རིའི་སྲིད་འཛིན་ནས་བྱས་གྲོས་ཚོགས་འཐུས་མི་ནས་བྱས་པའི་མི་མང་ཚང་མ་སྲིད་འཛིན་གྱི་འོས་བསྡུ་སྒང་ལ་དོ་སྣང་བྱེད་བསྡད་ཡོད་རེད། ད་དེ་དུས་སྒང་ལ་ཐའེ་ཝན་ལ་གནས་ཚུལ་ཛ་དྲག་ཆགས་པ་ཡིན་པ་ཡིན་ན། སུས་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་ཡ་ཞིག་འདུག་ཨ། ཨ་རི་ལ་སྲིད་འཛིན་འོས་བསྡུ་ཆེན་མོ་འགྲོ་བསྡད་ཡོད་རེད། རྒྱ་གར་ལ་རྒྱ་གར་གྲོས་ཚོགས་འོས་བསྡུ་ཆེན་མོ་འགྲོ་བསྡད་ཡོད་རེད། འདི་འདྲའི་སྐབས་ལ་འཛམ་གླིང་ཚང་མ་ད་མགོ་དང་མ་སོ་ནས་ཡེངས་བསྡད་པའི་སྐབས་ལ། ཡུ་རོབ་ཡོང་རྒྱུ་ལོ་གཉིས་གསུམ་རིང་ག་ལ་ཡུ་ཀེ་རེན་ར་ཤི་ཡ་ཡུ་ཀེ་རེན་ར་ཤི་ཡ་གི་མགོ་ན་བྱས། ད་ག་རེ་བྱེད་དགོས་རེད་བྱས་བྱས་ད་ག་རང་སྒང་ལ་དུས་ཚོད་འགྲོ་བཞག་གི་ཙང་། འགྲོ་ཡོད་པའི་སྐབས་ལ་ནི་རྒྱ་ནག་གིས་ཨོ། ཨ་རིའི་འོས་བསྡུ་ལ་འཐོམ་བསྡད་ཤག་རྒྱ་གར་འོས་བསྡུ་ལ་འཐོམ་བསྡད་ཤག་ཡུ་རོབ་ནི་ད་ལྟ་ཡུ་ཀེ་རེན་སྒང་ལ་འཐོམ་བསྡད་ཤག་ང་དེ་ལ་དོ་སྣང་བྱེད་མཁན་སུ་གང་མི་འདུག་ལབ་སྲིད་ཀྱི་རེད་སྲིད་ཀྱི་མ་རེད་ཟེར་གཅིག་དེ་རེད་ད། འདི་འདྲ་ཆགས་པ་དཔེར་ན། ཨ་ནི་2020་གི་སྤྱི་ཟླ་6་པ་ལ་ཧོང་ཀོང་སྒང་ལ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་གཅིག་རྒྱ་ནག་གིས་གཏན་འབེབས་བྱས་རེད། ལམ་སང་ལག་བསྟར་བྱས་རེད། ཧོང་ཀོང་ལ་མང་གཙོ་རྩོད་མཁན་ལས་འགུལ་སྤེལ་མཁན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ཁྲོམ་ལ་ཁྲོམ་སྐོར་ཞིག་འགྲོ་བསྡད་ཀྱི་ཡོད་རེད་ད། གཅིག་རྩབ་བྱས་གཅིག་བསྡུ་གསོག་རྒྱག་ཡོང་དུས་སྒང་འཛམ་གླིང་ཚང་མ་གང་ཡང་བྱེད་ཐུབ་མ་སོང་བ། གང་ཞིག་ནི། ཀོ་བིད་ནད་ཡམས་རྐྱེན་གྱིས་འཛམ་གླིང་ཚང་མ་འཐོམ་བསྡད་པའི་སྐབས་ལ་རྒྱ་ནག་སག་ཧོང་ཀོང་བྱེད་ཀྱི་འཇུས་ཤར། འདི་སོང་ཙང་ཐའེ་ཝན་ལ་གནས་སྟངས་དེ་འདྲ་ཞིག་ཡོད་རེད། རྒྱ་གར་ལ་ཌོག་ལམ་ནས་བྱས་པའི་ད་ལྟ་གལ་ཝན་ནས་བྱས་པའི་གནས་ཚུལ་ཞིག་ཡོད་རེད། ཕ་གི་ཨ་ནི་ཉི་ཧོང་དང་འབྲེལ་བའི་ཐོག་ནས་South China Sea, East China Sea, Philippines ད་ལྟ་དེ་ཨིན་ཌོ་ནེ་ཤི་ཡ་ད་ཚང་མ་མཉམ་དུ་རྒྱ་ནག་ཚེ་ཚེ་ཚེ་ག་བ་ནས་བྱེད་བསྡད་ཀྱི་འདུག་བ། འདི་ཡིན་དུས་སྐབས་ལ་ད་རྒྱ་གར་ག་རེ་བྱེད་ཀྱི་རེད། གནས་སྟངས་དེ་འདྲ་ཞིག་ཡོད་རེད། འདི་སོང་ཙང་བོད་འདི་གལ་ཆེན་པོ་ཞེ་དྲག་རེད་ཟེར་ད་ངས་འདུ་བཤད་པ་རེད། ད་ངས་འདི་ཁོང་ཚོར་འདུ་བཤད་པ་རེད། ད་ང་ཚོ་ལ་གལ་ཆེན་པོ་ཞེ་པོ་ཆགས་ཡོང་གོ་ད་ལྟའི་ཆ་ལ། ད་འཛམ་གླིང་གནས་སྟངས་འདི་འདྲའི་ཅིག་འོག་ལ་ད་ལྟའི་ཆ་ལ་རེད་ད། ཨ་ནི་ཉེ་ཆར་ཨ་རི་ནང་ལ་ཡིན་པ་ཡིན་ནའི་རེད། ཡུ་ཀེ་རེན་ནང་ལ་ཡིན་པ་ཡིན་ནའི་རེད། ཨ་ནི་ང་ཚོ་བོད་དོན་སྒང་ལ་བོད་དོན་གནས་ཚུལ་ཤུགས་ཆེན་པོ་ལངས་ཡས་ཏོག་ཙམ་ཉུང་རུ་འགྲོ་སོང་འགྲོ་མ་སོང་། དེ་ཁོ་དངོས་ཡོད་གནས་སྟངས་ཞུ་དགོས་ད་ག་ཚོད་རེད། རྒྱལ་སྤྱི་གི་གནས་སྟངས་དེ་འདྲ་ཆགས་ཡོད་ཙང་། ཤིན་ཅང་སྒང་ལ་དོ་སྣང་མང་ང་ཡོད་རེད། ཧོང་ཀོང་སྒང་ལ་དོ་སྣང་ཡོད་རེད། ད་ཕྱིས་སུ་ཐེ་ཝན་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད། བྱེད་ཡོང་གི་ཡོད་ཙང་། ང་ཚོ་ག་རེ་བྱེད་དགོས་རེད་ཟེར་དེ་རེད། དེ་ཡིན་དུས་སྐབས་ལ་ང་ཚོ་ཚང་མས་ཀྱི་ག་རེ་བྱས་རེད་ཟེར་ན། ཤེས་ཡོན་སྒང་ལ་དོ་སྣང་བྱེད་ཡ། རྒྱལ་སྤྱིའི་སྡིངས་ཆ་དེ་ལེན་ཐུབ་ཡ། རྒྱལ་སྤྱིའི་སྡིངས་ཆ་དེ་བསྐྲུན་ཐུབ་ཡ། རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་སྒང་རྒྱལ་སྤྱིའི་གི་ཡོད་རེད་པ། དུས་དེབ་ཁག་ནང་ལ་རྩོམ་བྲིས་ཡ། ད་དེ་ང་རང་ཚོ་འགན་འཁྱེར་བྱེད་དགོས་ཀྱི་རེད། ད་གོང་ས་མཆོག་སྐྱབས་སུ་མཆི་ལ་དྭགས་ཆིབས་བསྒྱུར་གནང་བསྡད་ཡོད་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ཁོང་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། ཁོང་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་ཡིན་ན་མགོ་འཁྱག་སེ་ཅིག་འགྲོ་ཡ་རེད། ཡིན་ན་ཡང་གོང་ས་མཆོག་ད་ཕྱིས་སུ་ཁེ་ན་ཌ་ཕེབས་ཡ། ཨ་རི་ཕེབས་ཡ། ཧ་ལམ་ཁག་པོ་རེད། དེ་གོང་ས་མཆོག་སྔོན་མ་གསུང་གི་ཡོད་རེད། ཡུ་རོབ་ལ་ཕེབས་ཁག་པོ་ཞེ་དྲག་རེད། ཡིན་ན་ཡང་གོང་ས་མཆོག་གི་དགུང་ལོ་113་བར་དུ་བཞུགས་ཀྱི་ཡིན། གཙོ་བོ་རྒྱ་གར་བྱས་བཞུགས་བསྡད་ཀྱི་ཡིན། གང་ལ་ཟེར་ན་བོད་ནང་གི་བོད་མི་ས་ཡ་6་གི་རེ་བ་བཅོལ་ས་ཡོད་ནའི་མེད་ནའི་ཡང་དད་བཀུར་བརྩི་བཀུར་གོང་ས་ཡོད་ཙང་གོང་ས་མཆོག་བཞུགས་བཞུགས་བར་དུ་བོད་ནང་བོད་མི་གི་རེ་བ་བྱེད་ཀྱི་རེད། ང་ཚོ་ལ་ཡིན་ནའི་གོ་སྐབས་རེད་ད། ང་ཚོ་ལ་ཡིན་ནའི་བརྡ་ལན་གསལ་པོ་རེད་ད། ཁྱེད་རང་ཚོ་ཡིན་ནའི་ང་བསྡད་ཡོད། ད་ཁྱེད་རང་ཚོ་མི་མང་ཚོ་ཡར་ལངས་ཤོག་འགན་འཁྱེར་ཤོག་གོང་ས་མཆོག་གིས་གནང་བ་འདི་ད་མི་རེ་རེ་རེ་གིས་ང་ཚོས་འགན་འཁྱེར་ཞིག་འགྲོ་དགོས་ཀྱི་རེད་ད། དེ་སྔ་ཡིན་ན་གོང་ས་མཆོག་ཁེ་ན་ཌ་ཕེབས་ན་ཨ་རི་ཕེབས་ན་གསར་འགྱུར་བརྒྱུད་ལམ་ཁག་ཐོན་གྱི་རེད། ཚགས་པར་ཐོན་གྱི་རེད། ཁྱབ་བསྒྲགས་འགྲོ་གི་རེད། བོད་དོན་རྒྱབ་སྐྱོར་རག་ཡོང་གི་རེད། ད་འདི་གི་འགན་དེ་སུ་ལ་ཡོད་རེད་ཟེར་ན་བོད་མི་ས་ཡ་6་ཡོངས། བཙན་བྱོལ་ལ་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་ཡོངས་ལ་ཡོད་རེད། ད་དེ་ནུས་པ་བཏོན་ཐུབ་པ་ལ་གལ་ཆེ་ཤོས་དེ་ག་རེ་རེད། ཤེས་ཡོན་དེ་རེད། སློབ་སྦྱོང་བྱས་དེ་དཔེ་གལ་ཆེན་པོ་རེད། དེ་སོང་ཙང་ད་ང་ལོ་གཅིག་རིང་ག་ལ་ག་རེ་བྱས་བསྡད་ཡོད་ཞེས་སྐད་ཆ་དྲིས་པ་ཡིན་ན་ད་དེབ་ཞིབ་སྔོག་བསྡད་ཀྱི་ཡོད། ག་ཚོད་རྒྱལ་སྤྱིའི་སྡིངས་ཆ་ལ་ཐོན་པ་ལས་སླ་པོ་ཡོད་མ་རེད། ད་ད་ལྟ་ངས་གཟིགས་ཡ་དེ་གཟིགས། ད་ལྟ་ངས་སྦེང་ལོར་གྱི་National Law School ལ་བཤད་པ་ཡིན། ཕ་གིའི་གང་ས་BJP་ཟེར་དགོས་རེད་པ། ད་ཁོ་རང་ཚོ་གི་འགོ་ཁྲིད་ལ་བཤད་པ་ཡིན། ད་ལྟ་ང་དེ་ལཱས་ཝེ་གཱས་ལ་ཡང་ཅིག་སྐད་བཏང་གི་འདུག་ཨ་རི་གི་བུད་མེད་ཀྱི་འགོ་ཁྲིད་ཀྱི་ཚོགས་པ་ཅིག་འདུག་འདི་སྒང་ལ་ཁོར་ཡུག་སྲུང་སྐྱོབ་དང་འདི་འདྲའི་སྒང་ལ་བཤད་རོགས་བྱེད་ཟེར། བོད་དེ་གལ་ཆེན་པོ་ཡིན་པ་དང་ཧི་མ་ལ་ཡ་གལ་ཆེན་པོ་ཡིན་པ། ད་གནད་དོན་གང་བྱུང་མང་བྱུང་བཤད་རོགས་བྱེད་ཟེར་གྱི་ཡོད་རེད། ཨ་ནི་བཤད་པ་ལ་སོ་སོ་སློབ་སྦྱོང་ཅིག་དགོས་རེད་པ། འདི་ལ་ཡིག་ཆ་མང་པོ་སྔོག་བྱས། དེབ་མང་པོ་སྔོག་བྱས། ཞིབ་འཇུག་བྱས་བྱས། དང་པོ་སོ་སོ་གི་ཀླད་པ་འདི་ཡར་རྒྱས་གཏང་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཁྲ་ལ་ཕྲན་བུ་ཤེས་རྒྱུ་ད་ག་རང་གིས་བེད་སྤྱོད་བཏང་བསྡད་ན་འགྲིག་གི་ཡོད་མ་རེད། ད་ངས་ལོ་10་རིང་ག་ལ་དེབ་མང་པོ་ཞེ་པོ་ཞིག་སྔོག་བསྡད་པ་ཡིན། སློབ་སྦྱོང་ཞེ་པོ་བྱེད་ཀྱི་ཡོད། རྒྱ་ནག་དང་ཡུ་རོབ་རེད་པ། རྒྱ་ནག་དང་ཨ་རི། རྒྱ་ནག་དང་ཨེ་ཤ་ཡ་རེད་པ། ཨ་ནི་རྒྱ་ནག་དང་ཨ་ཧྥི་རི་ཀ། རྒྱ་ནག་དང་ཁ་ཆེ་ལུང་པ། ག་འདྲ་འགྲོ་གི་འདུག་རྒྱ་ནག་མཉམ་འབྲེལ་རྒྱལ་ཚོགས་ནང་ག་རེ་འགྲོ་གི་འདུག་ཆ་ཚང་རྟོགས་པའི་ཐོག་ནས་ཨ་ནི་སྡིངས་ཆ་སྒང་ལངས་བྱས་བཤད་པ་ཡིན་ན། ཨ་ནི་གོ་གི་རེད་ད། དེ་སོང་། ཨ་ནི་འདི་སོང་ཙང་ངེད་ཀྱི་རྣམ་པ་ཚོ་ཕ་མ་ཚང་མ་ལ་འབོད་སྐུལ་ད་ག་རང་ཡིན། ཡིན་གཅིག་མིན་གཅིག་རེད་པ། སྤུ་གུ་ཚོ་ལ་སློབ་སྦྱོང་དེ་ཡག་པོ་སྤྲད་རོགས་གནང་། ང་རང་ཚོ་མ་འོངས་པ་གཞོན་སྐྱེས་འགོ་ཁྲིད་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་རོགས་གནང་ཞུ་ཡ་ཡིན། མཐོ་སློབ་འགྲོ་མཁན་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་བོད་དོན་དང་འབྲེལ་བའི། རྒྱ་ནག་དང་འབྲེལ་བའི། རྒྱལ་སྤྱིའི་ཁྲིམས་དང་འབྲེལ་བའི་ཐོག་ནས་སློབ་སྦྱོང་དེ་ཡག་པོ་བྱེད་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། སློབ་སྦྱོང་མེད་ན་དཔེ་དཀའ་ལས་ཁག་པོ་རེད་ཤག་ད་ང་ད་ལྟ་སྤྱི་ཟླ་9་པ་ནས་སྤྱི་ཟླ་12་བར་དུ་ངས་མ་བྱས་པ་བྱེད་དགོས་རེད། སྔོན་མ་ང་ཉམས་ཞིབ་པ་རེད། ད་མཁས་དབང་ཞིག་གི་གོ་གནས་ཅིག་ལེན། ཨ་ནི་བོད་དོན་དང་འབྲེལ་བའི་སྐད་ཆ་བཤད་ག་ཞོར་འགྲོ་བསྡད་དགོས་རེད། ད་ཧར་ཝརཌ་མཐོ་སློབ་ལ་ང་འཛིན་གྲྭ་ཁྲིད་དགོས་ཀྱི་ཡོད་རེད་ད། ཕྱི་ཟླ་9་པ་ནས་ཕྱི་ཟླ་12་བར་དུ་སློབ་ཕྲུག་རང་བྱས་ཅིག་ཡོད་རེད་པ། སེ་མི་ནར་ཅིག་ཁྲིད་དགོས་ཀྱི་ཡོད་རེད། ཁོ་རང་ཚོ་ང་དགེ་རྒན་བསྐོས་ཚར་བ་རེད། དུས་ད་ང་ཡང་ཏོག་ཙམ་རྔུལ་ནག་འཛིར་བསྡད་ཡོད། ག་ཚོད་ཡར་ཅིག་ལངས། ཨ་ནི་བོད་དོན་སྒང་ལ་བཤད་ཤོག་ལབ་ན་གང་ག་ཚོད་ཕྱེད་ཀ་ཡིན་ནའི་ཚོད་གཅིག་ཡིན་ནའི་ཚོད་གཉིས་བཤད་བཞག་ན་གང་གང་གུ་ཡོད་མ་རེད་པ། ད་འཛིན་གྲྭ་ཁྲིད་ཡོང་དུས་སྐོར་ལ་འཛིན་གྲྭ་བགོ་བཤའ་རྒྱག་དགོས་རེད་པ། རྒྱལ་རབས་ལོ་རྒྱུས་རེད་པ། ཨ་ནི་བོད་ནང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་དང་འདི་གའི་ཐོབ་ཐང་ཡོད་དང་མེད། དེ་ནས་བཙན་བྱོལ་གྱི་མང་གཙོ་འགྲོ་སྟངས་སྐོར་སློབ་ཚན་ཞིག་ཁྲིད་དགོས་ཀྱི་ཡོད་རེད། དེ་ནས་ཆོས་དད་རང་དབང་དང་ཡང་སྲིད་ཐོག་ནས་འཛིན་གྲྭ་ཞིག་ཁྲིད་དགོས་ཀྱི་ཡོད་རེད། རེད་པ། ཨ་ནི་ཨ་རི་གི་རྒྱབ་སྐྱོར་ཡོད་ག་ཚོད་ཡོད་དང་མེད་ཁྲིད་དགོས་ཀྱི་ཡོད་རེད། ད་འཛིན་གྲྭ་རེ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 ་དུམ་བུ་བཏང་དགོས་ཀྱི་འདུག་པ། འཛིན་གྲྭ་དང་པོ་ག་རེ་ཁྲིད་དགོས་འདུག་ཟེར་ན་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆུ་ཚོད་2་ནང་ལ་རེད་ད། ལོ་2000་ཀྱི་རྒྱལ་རབས་ལོ་རྒྱུས་དེ་རེད་པ། ཤོག་ལྷེ་50་བཟོ་དགོས་ཀྱི་འདུག་ཤོག་ལྷེ་50་ལ་སློབ་ཕྲུག་ཀློག་ཐུབ་ཀྱི་མ་རེད་ས། རྒྱལ་རབས་ལོ་རྒྱུས་དེབ་སྤྲད་ལབ་ན་དེབ་མང་པོ་སྤྲད་ཡ་ཡོད་རེད་པ་ད། ད་ཤོག་ལྷེ་ལོ་2000་གི་རྒྱལ་རབས་ལོ་རྒྱུས་དེ་ཤོག་ལྷེ་50་ལ་ཕབ་དགོས་ཀྱི་ཡོད་རེད་ད། ཕབ་དུས་སྒང་ལ་རྔུལ་ནག་འཛིར་ཡ་རེད་ཤག་དེབ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གས་ནས་ཕྱོགས་སྒྲིག་བྱས་བྱས་ཤོག་ལྷེ་50་ཕབ་དགོས་ཀྱི་ཡོད་རེད། ད་དེ་མར་སྤྲད་དགོས་ཀྱི་ཡོད་རེད། ད་དེ་ཁོང་ཚོ་ཀློག་ཨ་ནི་འདི་སྒང་ལ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད་ད། ལོ་2000་དེ་ཤོག་ལྷེ་50་ལ་ཕབ་ཐུབ་ས་རེད་པས། ལས་སླ་པོ་རེད་བསམ་གྱི་ཡོད་འགྲོ། ལས་སླ་པོ་རེད་བསམ་ང་ལ་དང་བླངས་ཅིག་ཕེབས་རོགས་གནང་། རོགས་པ་ཞིག་དགོས་ཀྱི་འདུག་ང་ལ་དེ། ད་འདི་ལ་འདི་དགོས་རེད་ད་ཡ། རྒྱ་ནག་ག་རེ་ཟེར་གྱི་ཡོད་རེད། རེད་པ། བོད་པས་ག་རེ་ཟེར་གྱི་ཡོད་རེད། རྒྱལ་སྤྱིའི་མཁས་པ་ག་རེ་ཟེར་གྱི་ཡོད་རེད། ད་འདི་གས་ཚང་མ་བླུག་དགོས་ཀྱི་ཡོད་རེད་ད། འདི་སོང་ཙང་ད་ང་དེ་འདི་ཡོད་དུས་ངས་འདི་ཆེད་དུ་མངགས་ནས་ང་ལ་ནམ་རྒྱུན་ན་ང་ལབ་ཡག་དགའ་བོ་འདྲ་བོ་ཞིག་མེད། འདི་འགན་ཆེ་འགན་མང་པོ་ཞེ་པོ་ཅིག་ཡོད་རེད། ད་རེས་ངས་ལབ་དགོས་དོན་འདི་འདི་ང་རང་ཡིན་པ་ཡིན་ནའི་རེད་ད། བོད་དང་འབྲེལ་བའི་ཐོག་ནས་ཚེས་གྲངས་ལོ་རྒྱུས་འདི་གས་ཚང་མ་ཞིབ་ཚགས་པ་ཤེས་དགོས་ཀྱི་འདུག་ཞིབ་ཚགས་པ་ཤེས་པ་ལ་ང་རང་རང་སྦྱོང་བྱས་ན་མ་གཏོགས་འགྲིག་མ་རེད་པ། དེ་ཚོ་ངས་ལབ་ཀྱི་ཡིན་ཟེར། དགེ་རྒན་བྱས་ཚར་བའི་གཞུག་གུ་ལ་མ་གཅིག་ལབ་ཚར་བའི་གཞུག་གུ་ལ་ཐེངས་གཉིས་པ་གསུམ་པ་ལབ་ཡ་ལས་སླ་ཡ་རེད། མ་འོངས་པ་སྐད་ཆ་བཤད་ག་ཤོག་ཟེར་ལབ་ན་ཚང་མ་འགྲངས་ཆོག་ཆོག་རེད་མཛུབ་གུ་སྒང་ལ། དེ་སོང་ཙང་ང་རང་ཡིན་ན་སློབ་སྦྱོང་བྱེད་བསྡད་པ་ཡིན་ད། དེ་སོང་ཙང་དེ་ལོ་50 60་ལེན་གྱི་སེམས་ཤུགས་མ་ཆག་ལ་མ་གཏོགས་ང་ཚང་མ་སློབ་སྦྱོང་ཡང་སྦྱོང་བྱེད་དགོས་རེད་པ་ཡང་། ཁ་སང་ང་ནིའུ་ཡོག་ནས་ཧ་ས་ངོ་ཤེས་མཁན་ཅིག་ཡོད། ཁོ་རང་ལ་ཟེར་གྱི་འདུག་ས། ད་པཱ་ལགས་ཁྱེད་རང་མ་སི་ཊར་ཌི་གི་རི་ཞིག་ལེན་ན་ཡག་པོ་འདུག་བ་ཟེར་གྱི་འདུག་ས། ད་ང་ལོ་རྒན་གོག་སློབ་སྦྱོང་ག་པར་བྱས་ཡོད་རེད་ཟེར་གྱི་འདུག་ས། ངས་གནས་སྟངས་ཆ་ཚང་བཤད་བཞག་ཡིན་པ། ཁོ་རང་གིས་ད་ང་ཡང་སེམས་ཤུགས་འཕར་ས། ང་ཡང་སློབ་སྦྱོང་བྱེད་དགོས་གི་ཟེར་ས། འདི་སོང་ཙང་ང་ཚོ་ཚང་མ་སློབ་སྦྱོང་བྱེད་ཡག་གི་དུས་ཚོད་སླེབས་ཤག་གཞོན་པ་ཚོ་སློབ་སྦྱོང་བྱེད་བཅུག་ཡག་སློབ་སྦྱོང་ཡོད་ན་ང་ཚོ་རྐང་པ་སྒང་ལངས་ཐུབ་ཀྱི་རེད། ང་ཚོ་ནུས་པ་དེ་སྟོན་ཐུབ་ཀྱི་རེད། ཁེ་ན་ཌ་ལ་ཡིན་པ་ཡིན་ན་ད་ལྟ་ཇེམ་སི་མ་ལོ་ནི་གིས་ད་གིན་གསུངས་པ་ནང་བཞིན་རེད། དེ་ལ་Parliamentary Internship Program དཔེ་ཡག་པོ་བྱུང་འདུག་བ། འདི་ནས་མར་ཐོན་བྱས་གྲོས་ཚོགས་ནང་ལངས་མཁན་བྱུང་ཡོད་རེད། ཐོབ་མཁན་བྱུང་ཡོད་རེད། ད་ལྟ་ཕྱིས་སུ་ལངས་ཀྱི་ཡིན་ཟེར་མཁན་མང་པོ་ཐོན་ཡོང་གི་འདུག་བ། ད་སློབ་སྦྱོང་བྱས་བྱས་རྩེ་ཕུད་ཐོན་ཐུབ་པ་ཡིན་ན་རེད་ད། ཨ་ནི་ང་ཚོ་གྲོས་ཚོགས་ནང་ལ་ ཀ་ན་ཌ་གི་གྲོས་ཚོགས་ནང་ལ་ལངས་ཐུབ་ཡ། ཀ་ན་ཌ་གི་ཕྱི་སྲིད་ལས་ཁུངས་འཛུལ་ཐུབ་ཡ། ཀ་ན་ཌ་གི་རོགས་དངུལ་སྤྲད་ས་སྡེ་ཚན་ཅིག་ཡོད་རེད། འདིའི་ནང་ལ་འཛུལ་ཐུབ་ཡ། རེད། ད་ངས་སྔོན་དཔེ་ཅིག་དྲངས་མྱོང་། ཨ་རི་ཡིན་པ་ཡིན་ན་རེད་ད། ཨི་སི་རེལ་རེད་བ། ལུང་པ་འདི་འདྲའི་ཕྱུག་པོ་རེད་ད། རེད་བ་ཡང་། ལུང་པ་འདི་འདྲའི་ཕྱུག་པོ་རེད་ད། ཨི་སི་རེལ་དཔེ་ཕྱུག་པོ་རེད་བ། ད་ལྟའི་ལོ་ལྟར་བཞིན་ཨ་རི་གཞུང་གིས་རེད་བ་ཨི་སི་རེལ་ལ་སྒོར་མོ་ག་ཚོད་སྤྲད་ཀྱི་མཁྱེན་གྱི་ཡོད་པས། བི་ལིན་གསུམ་གསུམ་སྤྲད་ཀྱི་ཡོད་རེད། བི་ལིན་གསུམ་གསུམ། གང་ཞིག་ནི། ཇིའུ་ཤི་མི། ཨ་རི་གི་གྲོས་ཚོགས་ནང་ལ་ཡོད་རེད། ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ཡོད་རེད། ཨ་རི་གི་ཕོ་བྲང་དཀར་པོ་ནང་ལ་ཡོད་རེད། ཨ་རི་གི་རོགས་དངུལ་སྤྲད་ས་སྡེ་ཚན་ནང་ལ་ཡོད་རེད། གང་ལྟར་མ་ལྟར་ལོ་རེ་རེ་ལ་ཨི་སི་རེལ་ལ་བི་ལིན་གསུམ་གསུམ་སྤྲད་ཀྱི་ཡོད་རེད་ད། ཨི་སི་རེལ་མི་རེ་རེ་ལ་རེད་ད་ཌོ་ལར་500་500་རག་ཡ་བཟོ་གི་ཡོད་རེད་ད། གང་ཞིག་ནི། སློབ་སྦྱོང་ཡོད་ཙང་། ད་ང་ཚོ་དཔེ་སྡུག་ས་བརྩིས་ན་རེད་ད། རྒྱ་ནག་སློབ་སྦྱོང་བྱས་གྲུང་པོ་བྱས་ཀྱི་ག་རེ་བྱས་པ་མཁྱེན་གྱི་ཡོད་པས། ཉེ་ཆར་བར་དུ་World Bank འདུག་བ། འཛམ་གླིང་གི་དངུལ་ཁང་གི་སྐྱེད་ཀ་དམའ་བོའི་ཐོག་ནས་བུ་ལོན་སྤྲད་ཀྱི་ཡོད་རེད། བུ་ལོན་དེ་ཡིན་ཡང་དམིགས་ཡུལ་སུ་ལ་རེད་ཟེར་ན་རྒྱལ་ཁབ་སྐྱོ་བ་དེ་ཚོ་ལ། རྒྱལ་ཁབ་སྐྱོ་བ་དེ་ཚོ་ལ་ནི་དངུལ་ཁང་ནས། ལུང་པ་ཕྱུག་པོ་ཚང་མས་ཀྱི་དངུལ་བསགས་དེ་དངུལ་ཁང་ནས་བུ་ལོན་སྤྲད་དགོས། དེ་སྤྲད་པ་ཡིན་ན་ད་ཤེས་ཡོན་ཡར་རྒྱས་བཏང་ཡ། འཕྲོད་བསྟེན་ཡར་རྒྱས་བཏང་ཡ། སྤྱི་ཚོགས་ཡར་རྒྱས་བཏང་ཡ། ཚོང་ལས་ཡར་རྒྱས་བཏང་ཡ་རེད་ད། འཛམ་གླིང་དངུལ་ཁང་འགན་དེ་རེད། ཡིན་ན་ཡང་བུ་ལོན་མང་ཤོས་སུ་ལ་རག་གོ་རེད། ལོ་གཉིས་གསུམ་བར་དུ་རེད། སུ་ལ་རག་གོ་རེད། རྒྱ་ནག་ལ་རག་གོ་རེད། ཧང་སང་ཡ་རོ། རྒྱ་ནག་གི་འཛམ་གླིང་དངུལ་ཁང་ནས་སྐྱེད་ཀ་ཉུང་ཤོས་ཡོད་པའི་བུ་ལོན་འཛམ་གླིང་ན་ཨ་ཧྥེ་རི་ཀ་གི་གླིང་ཆེན་ལས་རྒྱ་ནག་རྒྱལ་ཁབ་གཅིག་ལ་བུ་ལོན་མང་ང་ལེན་ཐུབ་གོ་རེད། སྐྱེད་ཀ་ཆུང་ཆུང་ལ། གང་ཞིག་ནི། སློབ་སྦྱོང་ཡོད་མཁན་ཚོ་ཕ་གི་ནང་འཛུལ་བྱས། རེད་བ། འཆར་གཞི་ཡག་པོ་བྲིས་བྱས། ལས་བྱེད་ནང་ལོགས་ལ་ཡོད་རེད། ཕྱི་ལོགས་ལ་ཡོད་རེད། བུ་ལོན་ལེན་ཐུབ་གོ་རེད། ཁ་སང་ང་ཨ་རི་འདྲ་འགྲོ་ཅིག་དེ་འདྲ་ལབ་རེད་བ། ཨ་རི་མི་ཧོན་འཐོར་གི་འདུག་སྦོ་བ་ཡོད་རྒྱུ་བཏུང་ན་ཡག་གི་འདུག་ཟེར། སྐད་ཆ་ལ་སྦོ་བ་མེད་ཡིན་ས་རེད་བས་ཐང་གི། བྱས་བྱས་ཨ་རི་ཁོང་ཚོ་གྲོས་ཚོགས་ང་ཤིག་མ་སོང་ཟེར་གི་འདུག་འདི་སོང་ག་རེ་ལབ་ན་རེད་བ། འདི་ཐབས་ཇུས་འདི་ག་ནས་སླེབས་རེད། སློབ་སྦྱོང་ཡོད་ས་སླེབས་རེད། དངོས་གནས་བཤད་ན་རྒྱ་གར་དང་རྒྱ་ནག་བཤད་ན་རྒྱ་གར་ལ་བུ་ལོན་མང་ང་རག་གོ་རེད། རྒྱ་གར་ལས་ལྡབ་ལོག་ཅིག་རྒྱ་ནག་བུ་ལོན་རག་བསྡད་གོ་རེད། འདི་སོང་ཙང་ང་ཚང་མ་གི་ཡིན་གཅིག་མིན་གཅིག་སློབ་སྦྱོང་སྒང་ལ་དོ་སྣང་བྱེད་དགོས། འདི་བྱས་པ་ཡིན་ན་འཛམ་གླིང་འགྲོ་སྟངས། ཨ་རི་འགྲོ་སྟངས། ཁེ་ན་ཌ་འགྲོ་སྟངས་ཧ་གོ་བ་ཡིན་ན། འདི་གི་ནུས་པ་ང་ཚོ་ལེན་ཐུབ་བྱས་རྩ་དོན་འཚོལ་བ་ཡིན་ན་རེ་བ་འདུག་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་ཡོང་རྒྱུ་ལོ་25ལ་དེ་ངས་རྒྱ་གར་ཁོ་རང་ཚོ་ཞུས་པ་ནང་བཞིན་རེད། འཛམ་གླིང་ནང་ལ་འགྱུར་ལྡོག་ཆེན་པོ་འགྲོ་གི་རེད་ད། དམག་ཆེན་ཆེན་པོ་ནས་གཙོས་པའི་འགྱུར་ལྡོག་ཆེན་པོ་འགྲོ་གི། ད་ཉེ་ཆར་འགྲོ་སོང་བ། ཡུ་ཀེ་རེན་ལ་དམག་བརྒྱབ་བྱས་འཛམ་གླིང་ཁོ་རང་འགྱུར་ལྡོག་ཆེན་པོ་ཞིག་འགྲོ་སོང་བ། འཛམ་གླིང་ཁོར་ཡུག་དཔེ་འགྱུར་བ་འགྲོ་གི་ཡོད་རེད་ད། ད་འདི་ལ་སྐབས་དང་དུས་ལ་གོ་སྐབས་ལེན་ཐུབ་དགོས་རེད། ཨ་ནི་ངས་འདི་གཅིག་ཞུ་ཡ་ཡིན། དེ་ནས་ང་རང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དཔེ་གལ་ཆེན་པོ་རེད། རིག་གཞུང་དཔེ་གལ་ཆེན་པོ་རེད། ང་ཚོ་དེ་གཞོན་སྐྱེས་མང་པོ་ཞིག་ཕེབས་ཤག་མི་མང་མང་པོ་ཞིག་ཕེབས་ཤག་ངས་དུས་རྟག་ཏུ་ཞུ་སྡོད་ཀྱི་ཡོད། ཆབ་སྲིད་ཀྱི་གནས་སྟངས་བལྟས་བྱས། རྒྱ་ནག་གིས་ཧམ་བཤད་བྱས་བྱས་བོད་ལུང་པ་ཤོར་བཞག་པ་ཞིག་རེད་མ་གཏོགས་གཅིག་པའི་བོད་པ་མི་རིགས་ང་ཚོ་རེད་ད། བོད་པ་ཚོ་གཉའ་ཆག་དགོས་སྤོབས་པ་ཆག་དགོས་རྩ་བ་ནས་ཡོད་མ་རེད་ད། ང་ཚོ་གངས་ཅན་པ་ཅིག་ཡོད་རེད་བ། མི་རིགས་ག་འདྲས་ཅིག་ཡོད་རེད་ཟེར་ན། ག་འདྲས་ཅིག་ཡོད་རེད་ཟེར་ན་དངོས་གནས་རང་འཇོན་མཁན་ཅིག་གོ་སྐབས་སྤྲད་ན་དངོས་གནས་རང་འཇོན་མཁན་ཅིག་གོ་སྐབས་བཟོས་ཐུབ་མཁན་ཡོད་རེད། ད་དགེ་འདུན་པ་ཞིག་འདུག་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། དུས་རབས་བདུན་པ་བརྒྱད་པ་རེད་ད། 7th 8th century ལ་བོད་པ་གི་ལོ་ཙཱ་བ་ཚོ་བོད་ནས་རེད་ད། བོད་ཀྱི་དཔལ་འབྱོར་ཕྱུག་ཤོས་སྟོབས་ཡོད་མཁན་ཚོ་གི་ལོ་ཙཱ་བ་ཁྱེད་རང་ལ་ངས་གསེར་སྤྲད་དགོས་དངུལ་སྤྲད་དགོས། རྒྱ་གར་ལ་ཕེབས་རོགས་གྱིས། རྒྱ་གར་ལ་ནཱ་ལེནྡྲ་གཙོས་པའི་ཕ་གིའི་རྒྱ་གར་ལུང་པ་ལ་ཕེབས་བྱས་སཾསྐྲྀཏ་སྦྱངས་བྱས། ད་བསམ་སྟངས། བོད་ནས་རྒྱ་གར་ལ་ཡོང་། སཾསྐྲྀཏ་སྦྱངས། སཾསྐྲྀཏ་སྦྱངས་ནས་ཨ་ནི། བཅོམ་ལྡན་འདས་ཀྱི་བཀའ་འགྱུར་དེ་བསྟན་འགྱུར་རེད་བ། སཾསྐྲྀཏ་ནས་བོད་ཡིག་ལ་བསྒྱུར། བོད་ལ་གདན་འདྲེན་ཞུ་ཐུབ་དགོས་རེད། ཧ་ལས་རེད་བ། དུས་རབས་བདུན་པ་བརྒྱད་པ་སྐབས། ད་ཡིན་ད་དེ་ནང་ལ་རེད་བ། སོ་སོ་སྤུ་གུ་གཟིགས་དང་། ཁྱེད་རང་། དུས་རབས་བདུན་པ་བརྒྱད་པ་སྐབས་ད་མོ་ཊ་ཡོད་མ་རེད། གང་ཡོད་མ་རེད་ད། ད་ཁྱེད་རང་དང་ཚོ་སློབ་སྦྱོང་ཡག་པོ་བྱས་བྱས་ལུང་པ་ཕར་ཕྱོགས་ཕྱིན་བྱས་ཌིག་རི་མཐོ་པོ་ཞིག་ལེན་ཤོག་ལབ་ན་རེད་བ། འགྲོ་སོང་ཚང་མ་ངས་བཏང་དགོས། ཁྱེད་རང་ལ་གནམ་གྲུ་ནས་ཕར་སྐྱེལ་དགོས་ཚུར་སྐྱེལ་དགོས་ལབ་ན་རེད་བ། ཕ་མ་ཚོ་དཀའ་ལས་ཁག་པོ་ག་འདྲ་འདུག་འདུག་གས་མི་འདུག་གས། འདུག་གས། འདི་དུས་སྐབས་ལ་ང་ཚོ་མི་རིགས་འདི་འདྲ་ཞིག་ཡོད་རེད་ད། ངས་ག་དུས་ནས་ལབ་གི་ཡོད། ནང་པའི་རྒྱལ་ཁབ་ཟེར་མཁན་མང་པོ་ཡོད་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཡོད་ཀྱི་དཔེ་ཆ་10 15 20ལྷག་ཡོད་མ་རེད། སུ་གང་ལ། ང་ཚོ་ལ་ག་ཚོད་ཡོད་རེད། 300་ལྷག་ཡོད་རེད་ད། བོད་ལུང་པ་ཆུང་ཆུང་དེ་འདྲས་ཤིག་300་ལྷག་ང་ཚོ་ལ་བཀའ་འགྱུར་བསྟན་འགྱུར་ནང་ཡོད་རེད་བ། དེ་འདྲས་ཞིག་རེད་ད། ད་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེའུ་བཙན་ཁོ་རང་ཚོ་སྐབས་ལ་ད་ང་ཚོ་རྦད་ཁོ་རང་དབུས་ཨེ་ཤི་ཡ་ལྷོ་ཨེ་ཤི་ཡ་ཡོད་རེད་བ། བྱང་ཨེ་ཤི་ཡ་ཡོངས་སྐྱོབ་བྱས། དམག་རྒྱབ་བྱས། རྒྱལ་ཁབ་འཇུ་ཐུབ་མཁན་དེ་འདྲས་ཞིག་རེད་བ། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ང་ཚོ་འདི་གུས་ཀྱི་འཇོན་པོ་ཡོད་པ། བློ་ཁོག་ཡོད་མཁན་འཇོན་ཐང་ཡོད་མཁན་མི་རིགས་ཅིག་རེད་ད། དེ་ཚོ་ང་ཚོ་ཕྲག་ན་ཡོད་རེད་ད། ད་ལྟ་བཙན་བྱོལ་སླེབས་བྱས་ཊོ་རོན་ཊོ་སླེབས་བྱས་ག་འདྲས་འདྲས་ཡིན་ན་དཀོན་མཆོག་ང་ད་ཤོག་གུ་རག་ཚར་ཟིན་ཡིན་རེད་བ། ད་ལྟ་རྐང་པ་ལངས་ཚར་ཟིན་ཡིན། འོ། ཁང་པ་ཞིག་ཉོ་ཐུབ་ཟིན་ཡིན། ད་གཉིས་པ་འདྲ་ཉོ་དགོས་མེད་ན་བསམ་གྱི་ཡོད། ཟ་ཁང་ཕྱེ་ཚར་ཟིན་ཡིན་རེད་བ། ད་ང་འདི་འདྲས་ཞིག་མ་གཏོགས་མེད་ན་བསམ་གྱི་ཡོད་མ་རེད་ད། ང་ཚོ་རྦད་ཁོ་ཨེ་ཤ་ཡ་ཡོངས་ནང་ནས་རྒྱལ་ཁབ་མང་པོ་ཟིན་ཐུབ་མཁན། རྒྱ་གར་ལ་རྩ་ཆེ་བའི་ནང་ཆོས་འདི་བོད་ལ་འདི་འདྲས་ཞུ་ཐུབ་མཁན་མི་རིགས་འདི་འདྲས་ཅིག་རེད་བ། འཇོན་པོ་རེད་དམ་མི་འདུག་བས། ད་ལྟ་ཇེམ་སི་མ་ལོ་ནི་ཟེར་གྱི་འདུག་ཊོ་རོན་ཊོ་ལ་ཡོད་མཁན་བོད་པ་ཚོ་ཧ་ལས་པའི་འཇོན་པོ་རེད་འདུག་ས། ག་ཟེར་ན་ཁོ་རང་དེ་མི་རིགས་གཞན་དག་མང་པོ་འགྲོ་གི་ཡོད་ས། ཚོགས་ཁང་དེ་འདྲས་ཡག་པོ་ཡོད་མཁན། མི་ཚོམས་ཆེན་པོ་དེ་འདྲས་ཡོད་མཁན། སྤུ་གུ་ནས་ཆད་པའི་རྒན་པ་བར་དུ་གཞས་འཁྲབ་ཡོང་མཁན་དཔེ་དཀོན་པོ་རེད་ཟེར་འདུག་ཁོ་རང་གིས། ད་དེ་གྲོས་ཚོགས་འཐུས་མི་གསུང་གི་ཡོད་རེད་ད། ངས་ལབ་གི་ཡོད། ག་དུས་ནས་ཁ་སང་རྒྱ་གར་ལ་ལབ་རེད་བ། ང་ཚོ་བོད་པ་དཔེ་འཇོན་པོ་རེད་ད། གོ་སྐབས་གཅིག་པོ་དགོས་ཀྱི་ཡོད་རེད་ལབ་ཡིན། སུམ་མདོ་ཅིག་ཡོད་ན་ས་ཆ་སྟོང་པ་ཅིག་ཡོད་ན་ཚོང་ཁང་ལམ་སང་ཟིན་ཐུབ་མཁན་ཅིག་རེད་ད་ཟེར་ལབ་ཡིན་པ། དེ་ད་དངོས་གནས་རེད་ས། ངས་བསྙད་བརྐོ་ཞིག་ལབ་གི་ཡོད། ཨ་ནི་སྲིད་འཛིན་ཁ་སང་སྲིད་བློན་མོ་དི་གིས་གཞོན་སྐྱེས་ཚོ་ལ་ལས་ཀ་སྤྲད་དགོས། གཞོན་སྐྱེས་ཚོ་ལ་ལས་ཀ་སྤྲད། གཞོན་སྐྱེས་ཚོ་ལ་ལས་ཀ་སྤྲད་ཞེ་པོ་གསུང་གི་འདུག་བ་ཟེར་ལབ་ཡིན། ཁོ་ཚང་མས་རེད་ས། སྲིད་བློན་སྐུ་ལས་ཞེ་དྲག་སྐྱོན་གྱི་འདུག་ལབ་ཡིན་མོ་དི་གིས། ཡིན་ནའི་ཡང་བོད་པ་གི་མོག་མོག་གི་རེད་བ། ལས་ཀ་འདི་འདྲའི་མང་པོ་རྒྱ་གར་གཞོན་སྐྱེས་ལ་སྤྲད་ཡོད་རེད་ད་ཟེར་ལབ། དངོས་གནས་རང་རེད་ཟེར་བ་ཚིག་ད། ང་ཚོའི་མོག་མོག་གི་ལས་ཀ་ག་འདྲ་མང་པོ་བཟོས་འདུག་རྒྱ་གར་ལ། སུམ་མདོ་ཁ་ཚང་མ་མོག་མོག་བཙོང་གི་ཧང་དེ། མོག་མོག་གཅིག་གིས་གཞོན་སྐྱེས་ལས་ཀ་འདི་འདྲ་མང་པོ་སྤྲད་ཐུབ་ཀྱི་ཡོད་རེད་བ། འདི་སོང་ཙང་། ང་ཚོ་མི་རིགས་ག་འདྲ་རེད་ཟེར་ན་དངོས་གནས་འཇོན་པོ་རེད། ད་དེ་སྐྱབས་བཅོལ་སླེབས་ཚར་རེད། ཚོགས་ཁང་དེ་འདྲས་ཡོད་རེད། སོ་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 འདི་དགོས་འདུག་སྤོབས་པ་དེ་ཧ་གོ་དགོས་འདུག་བ། ང་ག་དུས་ནས་འདི་བསམ་བཏང་གི་ཡོད། དངོས་གནས་རང་རེད་ད། ང་ཚོ་འཇོན་མཁན་ཞིག་རེད། ཐུབ་ཀྱི་རེད། ང་དགེ་རྒན་བྱེད་ལ་བསྡད་པ་དང་པོ་ད་དངོས་གནས་དེ་ཟེར་ད་དེ་ད་དཀོན་མཆོག་གསུམ་སློབ་ཕྲུག་ཁྲིད་དགོས། དེབ་མང་པོ་ཀློག་དགོས་བསམ། ད་ཡིན་ན་ཨུ་ཚུགས་ཤིག་རྒྱག་ཤག་ཡིན། ཨུ་ཚུགས་རྒྱག་ད་སྔོན་མ་སྲིད་སྐྱོང་ཡིན་དུས་སྐབས་ལ་ད་དཔེ་གནམ་གྲུ་ལ་ཡར་ཡར་མར་མར་ཕིར་སྐད་ཆ་བཤད་འགྲོ་བསྡད་དགོས་རེད་བ། ད་དགེ་རྒན་བྱས་པ་ག་རེ་བྱས་ལབ་དགོས་ཡ། རྐུབ་བཀྱག་ལ་སོ་སོ་རྐུབ་དེ་སྦྱར་རྩི་སྦྱར་བསྡད་དགོས་ཀྱི་འདུག་དེབ་ཀློག་དེབ་ཀློག་དེབ་ཀློག་བྱས་རོགས། སྒྱིད་ཁུག་ནི་མ་ལྟ་བསྡད་ད་བར་དུ་མི་འདུག་ད་ཡིན་ནའི་ཨུ་ཚུགས་རྒྱབ་བྱས་ད་ང་གྲ་སྒྲིག་བྱེད་དགོས་རེད་ད། རེད་བ། འདི་སོང་ཙང་། ཚང་མས་ཀྱིས་ང་ཚོ། གཞན་མ་ད་མ་རེད། ང་ཚོ་ཧར་ཝརཌ་ནང་ལ། ཧར་ཝརཌ་མཐོ་སློབ་ནང་ལ་བོད་སྒང་ལ་སློབ་ཚན་ཞིག་འདུག་བ། དེང་དུས་བོད་ཀྱི་དཀའ་ངལ། བོད་དང་རྒྱ་ནག་དཀའ་ངལ། དཀའ་ངལ་སེལ་ཐབས་ག་རེ་བྱེད་དགོས་རེད་ཟེར་སློབ་ཚན་ཞིག་འདུག་བ། ཐེངས་དང་པོ་རེད། ཁོ་ཚོ་བསླབ་བཅུག་པ་དེ། དེ་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་གནས་ཚུལ་ཙག་གི་ཙིག་གི་ཆུང་ཆུང་ཡོང་བསྡད་ཀྱི་ཡོད་རེད། དེ་གས་ལ་ཞེ་པོ་ཞེ་པོ་བློ་ཕམ་དགོས་ཡ་དང་སེམས་ཤུགས་ཆག་དགོས་དེ་འདྲ་གང་ཡོད་མ་རེད། ཁ་སང་ང་ལ་ཟེར་གི་འདུག་དེ་ལ་ཡར་མར་འགྲོ་དུས་གང་ལ་དེ་ཚོགས་འདུ་སྐོང་མཁན་དང་ཚང་མ་བཀའ་མོལ་གནང་ཚུལ་མིག་ལོག་བཏང་མཁན་དེ་འདྲ་ཡོད་རེད་ས། འོ། ཨ་ནི་ངས་ཕར་མིག་ལོག་བཏང་ཚུར་མིག་ལོག་བཏང་ཆོ་ག་རེ་ཡོད་རེད་བ། མིག་ཟ་རུ་ག་ས་མིག་ག་རེ་བྱེད་ཀྱི་རེད་ཨ། མིག་དེ་ཟ་རུ་ཆགས་ཀྱི་རེད་ས་ག་རེ་ཟ་རེད་བ། ཡང་སོ་སོ་མིག་ཀྱོག་ཀྱོག་ཆགས་རུ་རེད་མ་གཏོགས་གཞན་པ་གང་ཡང་ཕན་གྱི་མ་རེད་བ། མ་རེད་བས། ད་དུང་རླུང་ཞེ་པོ་ཞེ་པོ་ལངས་བསྡད་ན་སྲོག་རླུང་འཕར་གྱི་རེད། ང་ཚོ་དེ་ལ་ལོ་རེ་རེ་ཁྲག་ཤེད་ལྟ་ག་འགྲོ་གི་ཡོད་རེད་བ། ཁྲག་ཤེད་འཕར་ཤག་གཅིན་སྙི་ན་ཤག་ཡོད་རེད་བ། སོ་སོ་ན་ཚ་ལངས་རོགས་རེད། ཨ་ནི་ཡིན་ནའི་སྨན་རྩིས་ཁང་གི་ཨ་གར་18་དང་35་ཡག་པོ་འགྲིམ་གྱི་རེད། ད་ཡང་སྲོག་རླུང་འཕར་ན་རེད་བ། སྨན་ཁང་འགྲོ་དུས་སྐབས་ལ་ང་ཨེམ་ཆི་གིས་ག་རེ་སྲོག་རླུང་འཕར་ཤག་ཟེར་གི་འདུག་ག་རེ་རེད་ཟེར། ང་ཁྲག་ཤེད་འཕར་ཤག་ཟེར། ག་རེ་རེད་ཟེར་ལ། ཉིན་ལྟར་བཞིན་རླུང་རྐྱང་རྐྱང་ལ་ཕར་མིག་ལོག་རྐྱང་རྐྱང་ལྟ་བསྡད་པ་ཡིན་ན་ད་སོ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 ་གི་ན་ཚ་བཟོས་ཡོང་གི་རེད་བ། ཡང་མ་རེད་བས། འདི་སོང་ཙང་ལས་དང་དབང་གིས་ཊོ་རོན་ཊོ་ཕེབས་མཁན་ཚོ་ཊོ་རོན་ཊོ་ཕེབས་ཚར་རེད། ཁྱེད་རང་ཚོ་འདོད་ནའི་མ་འདོད་ནའི་མང་ཆེ་མི་ཚེ་དེ་སྐྱེལ་གྱི་རེད། སྐྱེལ་ཚར་བའི་གཞུག་ལ་ཕར་སྲོག་རླུང་འཕར་ཚུར་སྲོག་རླུང་འཕར་ཕར་མིག་ལོག་བལྟས་ཕར་བྱེད་ཡོད་རེད་བ། ཧོ་སྐད་དང་སྨད་ལབ་བསྡད་ན་ཆོས་གང་ཡོད་མ་རེད། ཡོད་རེད་པས། ཨ་ལས་དེ། གང་ཟག་ང་གཞས་ཚིག་དེ་བརྗེད་ཤག་ཁོ་རང་གཞས་ཚིག་ཡོད་པ་གང་ཟག་སྙིང་གཏམ་མི་ལ་མ་བཤད། ག་རེ་ཟ། རྙོག་དྲའི་གཞི་རེད་ཟེར་བས། ལ། རྙོག་དྲའི་གཞི་རེད་ཟེར་གི་འདུག་ཡང་འོ། ད་ནང་བཞིན། སྐྱིད་པོ་སོ་སོ་བཏང་དགོས་རེད་མ་གཏོགས་སྡུག་པོ་མིས་བཏང་གི་རེད་ད། རེད་བས་མ་རེད་བས། རྒྱ་མི་གིས་སྡུག་པོ་དེ་འདྲས་བཏང་ཡོང་གི་འདུག་ད་དུང་ནང་ལོགས་སྡུག་པོ་བཏང་ཆོག་ག་རེད། ལ། འདུག་བས། མི་འདུག་ཨ། དེ་སོང་ཙང་གོང་ས་མཆོག་ནས་ང་ཚང་མ་ག་དུས་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། དངོས་གནས་རེད་ད། བཀའ་སློབ་ག་འདྲ་གནང་གི་འདུག་མི་འདུག་པས། གསུང་བ་གཅིག་པོ་མ་རེད་ད། འབད་བརྩོན་རང་གནང་ཡོད། སློབ་གྲྭ་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་གསུམ་ཀ་སྤུ་གུ། གཞིས་ཆགས་བཙུགས་པའི་སྐབས་ལ་ཡིན་ནའི་ཆོལ་ཁ་གསུམ་ཀ་གི་མི། དགོན་པ་གཅིག་ནང་ལ་ཡིན་པ་ཡིན་ནའི་ཆོལ་ཁ་གསུམ་ཀ་གི་དགེ་འདུན་པ་འདུག་མི་འདུག་པས། ད་ལོ་60་རྗེས་ལ་རེད་ད། གོང་ས་མཆོག་གིས་གསུང་གསུང་གསུང་སྐུ་ལས་སྐྱོན་སྐྱོན་སྐྱོན་ཆ་ཚང་འབད་བརྩོན་བྱས་ཚར་བའི་གཞུག་གུ་ལ་ང་ཚོ་ནང་ཁུལ་ལ་གཅིག་ཡོད་རེད་པ། གཅིག་བཤད་བསྡད་ཆ་པ་ཆོལ་ཁ་གི་ཞེན་ཁོག་དེ་ཁ་ལ་འཁྱེར་ནས་བཤད་བསྡད་ན་ཆོ་གང་ཡིན་འདུག་པས། མི་འདུག་བ། འདི་སོང་ཙང་ཡོད་མ་རེད། ང་ཚོ་ནང་རྡོག་རྩ་གཅིག་སྒྲིལ་བྱས། འཆམ་མཐུན་བྱས། རེད་བ། དེ་ནས་ཤེས་ཡོན་སྒང་ལ། སོ་སོ་གི་རིག་གཞུང་སྒང་ལ། སྐད་ཡིག་སྒང་ལ་འབད་བརྩོན་བྱས་ནས་འགྲོ་བ་ཡིན་པ་ཡིན་ན་དངོས་གནས་རང་ང་ཚོ་ནུས་པ་ཐོན་པའི་མི་ཆགས་ཀྱི་རེད། གྲུབ་འབྲས་སྨིན་གྱི་རེད་ཞེས་ཅིག་ཞུ་ཡ་དེ་ཡིན་ལགས་འོང་། ཡིན་ད་ང་ཡིན་ནའི་རེད། ད་དེ་སྔོན་ཆད་ནས་ངེད་ཀྱི་ད་བྱས་རྗེས་འདི་གའི་པར་ཁོ་ར་རྒྱན་བཀྲམ་བཞག་རེད་བ། ད་དེ་ངས་བཤད་དེ་ནས་ཆོས་གང་མི་འདུག་རེད་བ། ཡིན་ནའི་ཡང་2011་ལོ་ལ་རེད་ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་བྱས་ངས་ལངས་པ་རེད། གཅིག་སྒྲིལ་གཞིར་བཟུང་ང་རང་གཞོན་ནུ་གི་ལྟ་བ་འཁྱེར་བྱས། ཆོལ་ཁ་དབྱེར་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། ད་ག་རང་གིས་ཤེས་པ་ཡིན། ཤེས་པ་གཞིར་བཟུང་ལངས་པ་ཡིན། 2011་ལོ་ལ་ཡང་ཆོལ་ཁ་གི་ཚོགས་པ་སུ་གང་རྒྱབ་སྐྱོར་བྱས་ཡོད་མ་རེད། གང་ཟེར་ན་མི་འདི་ཆོལ་ཁ་བྱེད་མཁན་མ་རེད་ཤག་རྒྱབ་སྐྱོར་བྱས་ཡོད་མ་རེད། 2016་ལོ་ལ་ལོ་ལྔ་ལས་ཀ་བྱས་ཚར་བའི་གཞུག་ལ་ད་ཁོ་ཨོ་ཙི་རེད་བསམ་གྱི་རེད་བསམ་སོང་། ད་དུང་མི་འདུག་ཆོལ་ཁ་ཚོགས་པ་ཚང་མ་ང་ལ་རྒྱབ་སྐྱོར་མི་འདུག་འདི་ག་རེ་སྟོན་དགོས་པ་ཟེར་ན། བློ་བཟང་སེང་གེ་ཆོལ་ཁ་སྒང་ལ་ཐེ་བྱུས་མ་བྱེད་མཁན་ཅིག་ཡིན་པ་ཅིག་གསལ་པོ་ཞེ་དྲག་སྟོན་དགོས་རེད་པས་མ་རེད་པས། འདི་སོང་ཙང་ཆོལ་ཁ་ཚོགས་པ་འདི་གས་ཀྱི་ཆབ་སྲིད་ལག་པ་འཆང་བྱས་འདི་ནས་ང་ཚོ་སྤྱི་ཚོགས་ནང་ཅིག་འདུག་བ། གནས་ཚུལ་ཡོང་གི་འདུག་བསམ་བྱས་འོས་བསྡུ་སྐབས་ལ་ཆོལ་ཁ་གི་ཚོགས་པ་གི་འོས་བསྡུ་ནང་ཐེ་བྱུས་བྱེད་ཆོག་གི་མེད། ལ་གྲོས་ཚོགས་ལ་ཁྲིམས་འཆར་ཁུངས་ལས། ཁུངས་རེད་བ། ཁུངས་བྱས། གྲོས་ཚོགས་ཀྱི་ད་ང་ཚོ་གྲོས་ཚོགས་བཏང་མཁན་དེ་གང་བསྡད་ཡོད་རེད་བ། རེད་བ། ག་ཕྱི་ཟླ་དགུ་པ་རྔམ་བསྡད་ཡོད་ཀྱི་རེད། ད་གྲོས་ཚོགས་ག་འདྲ་སླེབས་ཡོང་བསམ་བྱས་ཡོད་རེད་བ་ཧོ། ད་དེ་དུས་སྐབས་ཀྱི་གྲོས་ཚོགས་བགྲོ་གླེང་གཟིགས་དང་། 2016་ཚར་བའི་གཞུག་2017་གྱི་གྲོས་ཚོགས་ནང་ལ་རེད། ལངས་པའི་སྐབས་ལ་ང་ཤུགས་ཆེན་པོ་རྒྱབ་སྐྱོར་བྱས། གྲོས་ཆོད་དེ་དཔེ་གལ་ཆེན་པོ་རེད། དེ་ཁྲིམས་བཟོ་དགོས་ཀྱི་འདུག་ཆོལ་ཁ་ཚོགས་པ་གི་འོས་མི་བླངས་པ་ཡིན་པ་ཡིན་ན་འོས་མི་དེ་གའི་ཚང་མ་ཆོལ་ཁ་ཕྱོགས་བྱེད་མཁན་ཆགས་ཀྱི་འདུག་ཆོལ་ཁ་སྒང་ལ་ཤེས་མཁན་ཆགས་ཀྱི་འདུག་མ་ཤེས་ཀ་མེད་རེད་ཤག་འདི་སོང་རྩ་བ་ཉིད་ནས་འགྲིག་གི་མི་འདུག་བྱས་བྱས་ཁྲིམས་འཆར་བཏོན་པའི་སྐབས་ལ་ཤུགས་ཆེན་པོ་རྒྱབ་སྐྱོར་བྱས་ཁྲིམས་བྱུང་བ་རེད། ད་ཁྲིམས་རེད་ད། ཆོལ་ཁ་གི་ཚོགས་པ་གི་འོས་བསྡུ་ནང་ལ་ཐེ་བྱུས་བྱེད་ཆོག་གི་མ་རེད། གང་ཡིན་ཟེར་ན་ཆོལ་ཁ་གི་འཐེན་འཁྱེར་ལངས་ཡག་གི་ཉེན་ཁ་ཡོད་ཙང་། ད་ཁྲིམས་དེ་བཟོས་ཐུབ་པ་རེད། འདི་ཡིན་དུས་སྐབས་ལ་ང་ཚོ་ཚང་མ་གངས་ཅན་པ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གཅིག་ཟེར་མཁན་ཚང་མ་མཉམ་དུ་བྱས་བྱས་ཨ་ནི་བོད་རྩ་དོན་རྩོད་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་དེ་ཡིན་ལགས་འོང་། ད་དེ་ནས་ད་ངས་ཀྱི་ད་ཁ་སུ་རེད། ཞུ་ཡ་དེ་འདྲའི་འགའ་ཤས་ཤིག་འདུག་སྟེ། ཡིན་ནའི་ཡང་ད་ངས་ད་ག་རང་མཇུག་སྡོམ་གྱི་ཡིན། ཉེ་ཆར་འོ། ང་ཚོ་པེ་རིས་ལ་བློ་ཕམ་པའི་གནས་ཚུལ་བྱུང་སོང་བ། ཨ་ནི་བོད་མི་གཅིག་ལ་རྒྱ་མིས་ཟ་ཁང་བདག་པོ་འགའ་ཤས། ཟ་ཁང་བདག་པོ་དང་ལས་ཀ་བྱེད་མཁན་ཚོ་གིས་ཨ་ནི་ཁོ་རང་བཀྲོངས་སོང་བ། ཧ་ལས་པའི་བློ་ཕམ་པོ་རེད། ང་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས་དགོས་པ་རེད། ཡིན་ནའི་ཡང་། པེ་རིས་ནང་ལ་ཡོད་པའི། ཧྥ་རན་སི་ནང་ལ་ཡོད་པའི། ཡུ་རོབ་ནང་ལ་ཡོད་པའི་གཞོན་སྐྱེས་ཚོ་ཡར་ལངས་བྱས། གཞོན་སྐྱེས་ཚོ་ཡར་ལངས་བྱས་ལས་འགུལ་སྤེལ་བྱས། མི་ཁྲི་གཅིག་འཛོམས་བྱས། ལས་འགུལ་སྤེལ་སོང་སྤེལ་མ་སོང་། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྡོག་རྩ་གཅིག་སྒྲིལ་བྱེད་དུས་སྒང་ལ། ཆོལ་ཁ་དབྱེ་མེད་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་ཡུ་རོབ་ནང་ལ་མི་འཛོམས་ཆེ་ཤོས་བྱས་བྱས། ང་ཚོ་གི་རྣམ་འགྱུར་སྟོན་ཡ་གདུང་སེམས་མཉམ་སྐྱེད་ཡོད། དྲང་བདེན་བྱེད་དགོས་ཀྱི་ཡོད་ཞེས་བྱས་རྣམ་འགྱུར་སྟོན་ཐུབ་ཀྱི་འདུག་སྟོན་ཐུབ་ཀྱི་མི་འདུག་དེ་སོང་ཙང་། མི་མང་ནང་ལ་རེད་ད། མི་མང་ནང་ལ་སེམས་ཤུགས་ཡོད་རེད། ཆོལ་ཁ་གི་འཐེན་འཁྱེར་དངོས་གནས་ཡོད་མ་རེད། ལས་འགུལ་སྤེལ་ཤོག་30་དུས་དྲན་སྒང་གཟིགས་དང་། ཆ་ཤས་ལེན་མཁན་ག་འདྲ་ཐོན་ཡོང་གི་འདུག་གཞོན་སྐྱེས་ནང་ལ་ཡོད་རེད་ད། དེ་པེ་རིས་ལ་བྱས་པ་ནང་བཞིན་ཁེ་ན་ཌ་ནས་ཡོང་གི་ཡོད་རེད། ཨ་རི་ནས་ཡོང་གི་ཡོད་རེད། འཛམ་གླིང་ཁག་ནང་ལ་བོད་པ་ཚོ་ཡར་ལངས་བྱས་ལས་འགུལ་སྤེལ་བ་ནི་སྤེལ་ཐུབ་ཀྱི་ཡོད་རེད། ཉེ་ཆར་པེ་རིས་དེ་དཔེ་གཅིག་རེད། དེ་སོང་ཙང་གཞོན་སྐྱེས་ཁོ་རང་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ག་ནང་བཞིན་ཁེ་ན་ཌ་གི་གཞོན་སྐྱེས་ཚོ་ལ་མ་འོངས་པ་འདི་འདྲའི་གནང་གི་ཡོད་རེད། འདི་འདྲའི་རང་གནང་རོགས་གནང་། ཨ་རི། ཡུ་རོབ། ཨེ་ཤ་ཡ། རྒྱ་གར་ག་རེ་ཡོད་པ་ཡིན་ན་ཡང་ང་ཚོ་ཚང་མས་ལས་འགུལ་མང་ཙམ་སྤེལ། བོད་པའི་རྩ་དོན་འདི་མདུན་ལ་འཁྱེར་འགྲོ་ཡག་སྒང་ལ་འབད་བརྩོན་གནང་རོགས་གནང་ཞེས་བྱས་ངས་འབོད་སྐུལ་ཞུ་ཡ་འདི་ཡིན། ད་དེ་ནས་ངས་སྡོམ་འདི་ང་རང་ད་ལོ་10་ཕ་གི་ལས་ཀ་བྱས་ཚར་བ་རེད། བྱས་ཡོད་དུས་གང་ལ་ད་ངས་ལས་ཀ་བྱེད་བྱེད་ཏག་ཏག་བཤད་བསྡད་པ་ཡིན་ན་ལེན་པོ་ཡང་མི་འདུག་དེ་པར་གས་འདུག་གསུང་མཁན་གྱི་མང་ཐག་ཆོད་གསུངས་ཡོད་རེད་པ། མཛད་པ་དང་དེ་འདྲ་ཟེར་དུས་མཛད་པ་རེད། མཛད་པ་12་དེ་གང་ཡོད་མ་རེད་ད་ལོ། ད་དེ་ཧ་ལས་པའི་དེ་བཅོམ་ལྡན་འདས་ཀྱི་མཛད་པ་ཟེར་ཐ་སྙད་ཁོ་རང་ཕ་གིར་བེད་སྤྱོད་བཏང་གི་ཡོད་རེད་པ། ང་ཚོ་ད་མི་དཀྱུས་མ་གཅིག་བོད་པའི་སྤྱི་པའི་རྩ་དོན་དོན་དག་ལ་ཞབས་ཕྱི་ཞུ་མཁན་ཅིག་རེད་བ། འདི་ཡིན་དུས་གང་ལ་ནི་ང་གཅིག་པོ་མ་རེད། གཙོ་ཆེ་ཤོས་ངེད་ཀྱི་ཕྱག་གྲོགས་བཀའ་བློན་རྣམ་པ་ཚོ་གིས་ལྷག་བསམ་རྣམ་དག་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་བའི་སྐུ་ལས་བསྐྱོན་པ་དེ་ནི་རེད། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་དམིགས་བསལ་གཞོན་སྐྱེས་ཚོ་གིས་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་རེད། དེ་ནས་མི་མང་ནས་རེད་ད། ལོ་10་རིང་ག་ལ་རེད་བ། ཆོལ་ཁ་དབྱེ་མེད་ཐོག་ནས་རྒྱབ་སྐྱོར་བྱས་བྱས། རྣམ་པ་ཚོ་རྒྱབ་སྐྱོར་བརྟེན་ནས་བྱུང་བཞག་པ་ཅིག་རེད། ད་རེས་ལས་འགུལ་དེ་ད་རེས་དེ་གང་ཚེ་མཛད་སྒོ་དེ་ལ་ངས་ཁ་ཚིག་ཞུས་པ་ཡིན། ད་དེ་ཡང་ཆོལ་ཁ་གཅིག་བྱས་ཏེ་ཡག་པོ་ཡོད་མ་རེད། ད་ཆོལ་ཁ་གསུམ་ཀ་ཡོད་པ་བྱེད་རོགས་གྱིས་ཞུས་ཡིན། དེ་མ་གཏོགས་ང་ཡོང་ཁག་པོ་རེད་ཞུས་ཡིན། ཁོ་རང་ཚོ་སྣང་དག་མེད། ཆོལ་ཁ་གསུམ་ཀ་མི་ཡོད་ཟེར་གི་འདུག་འདི་སོང་ཙང་བྱས་པ་རེད། འདི་སོང་ཙང་མི་མང་གིས་རེད་བ། ད་སྔོན་མ་ཡིན་ན་ང་ད་ལོ་10་རིང་ག་ལ་རྣམ་པ་ཚོ་ག་སོ་གོ་རེད། ང་ག་བ་ཕྱིན་པ་ནས་མི་འཛོམས་ཆེན་པོ་རེ་ཡོང་བསྡད་ཀྱི་འདུག་ད་ལོ་11་ཆགས་པ་ཡིན་ནའི་མི་འཛོམས་ཆེན་པོ་ཞེ་དྲག་འདུག་རེད་བ། འདི་ང་རང་ཁ་སང་དངོས་གནས་རང་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་རེད། ཨ་ནི་ཕ་མ་རེད། རེད་བ། ཚང་མའི་བཀའ་དྲིན་ལ་བརྟེན་ནས་ལས་དང་བསོད་ནམས་ཀྱི་རེད་བ། ང་རང་སྐབས་དང་དུས་ལ་ཨ་ནི་གོ་སྐབས་ཅིག་གནང་བ་དེ་ངས་ཁྲ་ལ་ཕྲན་བུ་བྱས་བཞག་རེད་བ། མི་མང་ལ་ངས་འདི་དངོས་གནས་རང་ངས་ད་གིན་ཞུས་པ་ནི་ཆོལ་ཁ་དབྱེ་མེད་ཐོག་ནས་བཀའ་དྲིན་བསམ་ཤེས་མཁན། རྒྱབ་སྐྱོར་བྱེད་ཤེས་མཁན། རྒྱབ་སྐྱོར་བྱེད་མཁན་ཡོད་རེད་ད། བྱས་བྱས་ད་ལས་རྣམ་པ་ཚང་མ་འཛོམས་པ་འདི་གི་བརྡ་ལན་འདི་ག་རེ་སྤྲད་དགོས་རེད་ཟེར་ན། མ་འོངས་པ་ཡིན་པ་ཡིན་ནའི་ཡང་ང་ཚོ་གི་བོད་མིའི་རྩ་དོན་ནང་ལ་རེད། ཕྱི་ལ་རེད། འགོ་ཁྲིད་བྱས་ལས་འགན་འགན་འཁྱེར་མཁན་ཅིག་ཡོད་པ་ཡིན་ན་ཚང་མས་ཀྱི་རྒྱབ་སྐྱོར་བྱེད་ཀྱི་རེད་ཞེས་པའི་བརྡ་ལན་བཏང་བ་འདི་ཧ་ལས་པའི་ཡག་པོ་རེད། བཀའ་དྲིན་ཆེ་ཞུ་ཡིན་ལགས་འོང་། ད་ད་ག་རང་མཚམས་བཞག་ན་དྲག་ས་རེད། རེད་པས་ལགས། ད་ལགས་འོང་ཟེར་གི་འདུག་དངོས་གནས་རང་ལ་རེད། ངས་ད་ག་འགྲོ་སྟངས་བྱས་བྱས་ཏོག་བཤད་ན་ལབ་གི་རེད་བསམ་སོང་། ང་དགའ་བཅུག་གི་རེད་བསམ། མ་རེད་ཤག་ལགས་འོང་ཟེར་ཡོད་རེད། དུས་ཚོད་རྫོགས་ཟེར་གི་འདུག་ལ་རེད། ཨ་ནི་ག་ས་ཨ་ནི་ཡུད། སང་ཉིན་འདི་ལ། ཨ་ལས་ཨོ་ཧོ། རེད་རེད་རེད། སྐད་ཆ་ལྷག་རྒྱུ་དེ་སང་ཉིན་བཤད་རོགས་གྱིས་ཟེར་ཨོ། གཞོན་སྐྱེས་ཚོ་སང་ཉིན་ང་ཆུ་ཚོད་11་རེད་པས་རོ། 11་ཕྱེད་ཀ་རེ་གཅིག་ལ། དེ་འཛོམས་དགོས་རེད། གཞོན་སྐྱེས་ཨ་ནི་ཁྱེད་རང་ཚོ་དོ་སྣང་ཡོད་ན་རེད་ད། དོ་སྣང་ཡོད་ན་ཕེབས་རོགས་གནང་། ཨ་ནི་ངས་སང་ཉིན་དབྱིན་ཇི་སྐད་དང་བོད་སྐད་གཉིས་ཀ་ཐོག་ནས་བཤད་རེད། ཨ་ནི་འགོ་ཁྲིད་སྐྱེད་སྲིང་དང་འདི་གའི་སྒང་ལ་ཡང་དོ་སྣང་དེ་འདྲ་ཡོད་ན་ཨ་ནི་ང་ཚོ་སང་ཉིན་བགྲོ་གླེང་བྱེད་ཆོག་གི་རེད། ད་རིང་དྲི་བ་དྲིས་ལན་དུས་ཚོད་མི་འདུག་སང་ཉིན་དྲི་བ་དྲིས་ལན་དུས་ཚོད་འདུག་རེད་བ། ཡིན་ན་ཡང་གཞོན་སྐྱེས་ཚོ་གི་ཆ་རྐྱེན་ཞིག་འདུག་ང་ཚོ་འཛོམས་ཀྱི་ཡོད་ད། རྒན་པ་ཚོ་ཞེ་དྲག་མ་ཡོང་རོགས་གྱིས། ཡོང་བ་ཡིན་ནའི་ཕྱི་ལོགས་བསྡད་རོགས་གྱིས་ཟེར་གོ་ཟེར་རེད་བས། ང་ཚོ་འདི་འཚེར་པོ་འདུག་ཟེར་གི་འདུག་ཟེར་བ། ཡང་ཡང་ནང་ལ་ཕྱིན་བྱས་ཁྱོད་སྐད་ཆ་བཤད་སྟངས་འགྲིག་མ་སོང་ལབ་ནས་བཀའ་བཀྱོན་རག་གི་རེད་བསམ་བྱས་ཡོད་རོགས། གཞོན་སྐྱེས་ཚོ་ཡོད་རོགས། འདི་སོང་ཙང་ཨ་ནི་འདི་ཟེར་གི་འདུག་ས། འདི་ཐུགས་ལ་ཉར་རོགས་གནང་། ཨ་ནི་ད་རིང་འདི་དངོས་གནས་རང་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་། ཨ་ནི་ཇེམ་སི་མ་ལོ་ནི་རེད། ཁོ་རང་བོད་དོན་སྒང་ལ་ཧ་ལས་པའི་རྒྱབ་སྐྱོར་ཆེན་པོ་ཞེ་དྲག་རེད། So last time, at one time I met him at your office. ཁོ་རང་མཇལ་ཁ་ཕྱིན་པ་ཡིན། དེ་ནས་བྱས་བྱས་ཁོ་རང་ཐེངས་འགའ་ཤས་མཇལ་མྱོང་། ཁོང་དང་ཁོང་ལྟ་བུ་ཨ་ནི་གྲོས་ཚོགས་འཐུས་མི་གཞན་དག་ཡོད་རེད། ཁོང་ཚང་མས་ཀྱང་ཨ་ནི་ཤེས་རབ་མཐར་ཕྱིན་ལགས་དེ་Canada Tibet Committee ཁོང་རྣམ་པ་ད་རིང་གཟའ་སྤེན་པ་ཉི་མ་ད་དངོས་གཞིར་གུང་སེང་རེད་དེ་ཆེད་དུ་མངགས་ནས་ཕེབས་ཤག་ཨ་ནི་མི་འཛོམས་ཆེན་པོ་ཞེ་དྲག་བྱུང་ས། འདི་གའི་ཚང་མ་ལ་ཐབ་ཚང་ནས་བྱས་བྱས་དང་བླངས་ནས་བྱས་བྱས་ཚང་མ་ལ་རེད་བ། སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡང་ད་ལྟ་དེ་དང་བླངས་པ་གོ་སྒྲིག་བྱེད་མཁན་ཚོ་སང་ཉིན་མཇལ་དགོས་རེད་བ། སང་ཉིན་མཇལ་བའི་སྐབས་ལག་པ་རེ་རེ་བཏང་བྱས་ཨ་ནི་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཆོག་པ་ཅིག་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། སྲིད་ཟུར་མཆོག་ད་ང་ཚོ་འདི་མཐའ་སྡོམ་འདི་ལ་རྒྱུན་ལས་རྣམ་པ་ཚོ་ཡ། དང་བླངས་རྣམ་པ་ཚོ་ཡ་ཕེབས་རོགས་གནང་ཞུ་ཡ་ཡིན། ང་ཚོ་གི་ད་ལྟ་འདི་ རྒྱུན་ལས་རྣམ་པ་ཚོ་ཡར་ཕེབས་རོགས་གནང་། རྒྱུན་ལས་རྣམ་པ་ཚོ་དང་ཨ་ནི་ད་ལྟ་འཁྲབ་སྟོན་རྣམ་པ་ཚོ་ཡར་ཁྱུག་ཙམ་ཕེབས་རོགས་གནང་། སྡིངས་ཆ་སྟེང་ལ། འགན་འཁུར་བ་དང་བླངས་རྣམ་པ་ཚོ་ཡར་ཕེབས་རོགས་གནང་། སྔོན་ལ་འགན་འཁུར་བ་དང་བླངས་རྣམ་པ་ཚོ་ཡར་ཕེབས་རོགས་གནང་། བླ་མ་ལྷན་རྒྱས་སུ་མདུན་དེ་ནས་ཕར་བང་སྒྲིག་གནང་། མདུན་ནས་ཕར་བང་སྒྲིག་གནང་། འཁྲབ་སྟོན་པ་རྣམ་པ་ཚོ་རྒྱབ་ལ་འདུག་སེ་ཕེབས་རོགས་གནང་། I think you should come a little bit front. མདུན་ནས་ཡར་ཕེབས། ང་ག་པར་ཕིཊ་བྱེད་འདུག་ཝེ་ཚེ་དབང་དང་ཁྱེད་གཉིས་བར་དུ་དེ་ང་ཚོ། ང་གཉིས་མཉམ་དུ་འདི་ལ་གཟུགས་པོ་ང་གཉིས་མཉམ་དུ་ཏག་ཏག་རེད། ཏག་ཏག་རེད། སྐུ་ངོ་སྲིད་ཟུར་མཆོག་སྐུ་ཁྱུག་ཙམ་ཅིག་གདན་འདྲེན་ཞུས་ཆོག་པ་ཅིག་མཇལ་དར་ཞིག་མཇལ་དར་ཞིག་ལགས་འོང་། འགྲིག་ས་རེད། ལགས་འོང་། ལགས་འོང་། James, may I request you to be on the stage for a moment, please? མཐར་ཕྱིན་ལགས། Please. ཕུར་བུ་བླ་མ་ལགས། Please. ཕུར་བུ་བླ་མ་ལགས། བསྟན་འཛིན་སྲིད་བློན་ལགས། བསྟན་འཛིན་ལགས། བསྟན་འཛིན་སྲིད་བློན་ལགས། འདི་ནས་ཚུར་ཕེབས་ཤོག་མི་རིགས་བཟང་པོ།